ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་ཨ་རིའི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་གོ་རིམ་གྱི་ཁྲོད་དུ་ཆབ་སྲིད་ཚོགས་པ་གཙོ་བོ་གཉིས་ཀྱི་ཁོངས་ནས་སྲིད་འཛིན་གྱི་འོས་མི་འདེམས་ཐོན་གྱི་ཚད་ག་འདྲ་ཞིག་ལ་སླེབས་ཡོད་པ་དང་། འདི་འདྲའི་གནས་སྟངས་ཤིག་ཆགས་པའི་རྒྱུ་རྐྱེན་ཅི་ཞིག་ཡིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གསར་འགྱུར་སྙན་སྒྲོན་པ་ནོར་བུ་བསམ་འཕེལ་ལགས་དང་། དེ་བཞིན་དུ་འཕྲིན་ལས་ཆོས་སྒྲོན་ལགས་གཉིས་དེ་རིང་གི་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་གི་འདིར་ཕེབས་ནས་ང་ཚོ་བགྲོ་གླེང་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་ད་འཕྲིན་ལས་ཆོས་སྒྲོན་ལགས། ད་ཨ་རིའི་སྲིད་འཛིན་གྱི་ད་སྔོན་འགྲོའི་འོས་བསྡུ་འདི་ད་དཔེར་ན་ན་ནིང་གི་ཕྱི་ཟླ་4་པ་ནས་བཟུང་སྟེ་མི་མང་པོ་ཞིག་གིས་ང་སྲིད་འཛིན་ལ་ལངས་ཀྱི་ཡིན་ཁྱབ་བསྒྲགས་ཀྱི་ལས་འགུལ་སྤེལ་བ་རེད། ད་ད་ལྟ་ཚད་ག་འདྲ་ཞིག་ལ་སླེབས་འདུག། ད་ལྟའི་མཚམས་འདི་ལ་རྣམ་པ་ཚོས་མཁྱེན་གསལ་ལྟར་རེད། ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུ་གདམ་ཡག་ལ་སྔོན་འགྲོ་དེ་ལ་སྲིད་དོན་ཚོགས་པ་ཚོའི་ངོས་ནས་སོ་སོ་སོའི་འོས་མི་བཏོན་རྒྱུ་དེ་ལ་ཨ་ནི་མངའ་སྡེ་50་དང་ད་རྒྱལ་ས་ཝ་ཤིང་ཊོན་ཡོད་སའི་རྫོང་ཁོ་ལམ་བི་ཡ། ཨ་ནི་དེ་ནས་ཨ་རིའི་ས་ཁུལ་གཞན་དག་ཚོའི་ནང་ལ་སྲིད་དོན་ཚོགས་པ་སོ་སོའི་ངོས་ནས་འོས་མི་བཏོན་ཡག་གི་འོས་བསྡུ་དེ་ད་སྔོན་འགྲོའི་འོས་བསྡུ་ཟེར་ཡ་དེ་བྱུང་གི་ཡོད་དུས། འདི་ཕྱི་ཟླ་2་པའི་ཚེས་ཤར་ནས་འགོ་བཙུགས་བྱས། རེད། མངའ་སྡེ་དང་ས་ཁུལ་40་ལྷག་ཙམ་40་ཙམ་ཚར་བ་རེད། 15་ཙམ་ཞིག་ལྷག་བསྡད་ཡོད་རེད། ལགས་སོ། ཨ་ནི་འདིའི་བར་དེ་ལ་དང་པོ་ཐོག་མ་ད་པད་མ་རྡོ་རྗེ་ལགས་གསུངས་པ་ནང་བཞིན་འོས་མི་ལ་ཡ་ཐོབ་ཐབས་བྱེད་མཁན་མི་མང་པོ་ཞིག་བྱུང་བ་ནས་འགའ་ཤས་སོ་སོའི་འོས་ཆོས་ཀྱི་ཆ་རྐྱེན་མ་ཚང་པ་དང་། ཨ་ནི་སྐབས་དེ་ནས་བྱས་ད་ལྟ་བར་དུ་བགྲོ་གླེང་མང་པོ་ཞིག་བྱུང་ཡོད་རེད། དེའི་ནང་ད་དེ་ནས་སྔོན་འགྲོའི་འོས་བསྡུའི་ནང་ལ་ཡ་རྒྱལ་ཁ་མ་ཐོབ་པ་སོགས་ཀྱི་རྐྱེན་པས་ད་ཆ་སྲིད་དོན་ཚོགས་པ་ད་ཨ་མི་རི་ཀའི་ནང་མང་པོ་ཅིག་ཡོད་ནའི་སྟོབས་ཤུགས་ཆེ་བ་གཉིས་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆགས་ཀྱི་ཡོད་དུས། དམངས་གཙོ་ཚོགས་པའི་ཐད་ལ་འོས་མི་གཉིས་ད་ཚོགས་པའི་འོས་ཐོབ་ཐོབ་ཡག་ལ་ལྷག་པ་དང་། རེད། སྤྱི་མཐུན་ཚོགས་པའི་ཐད་ལ་ཡིན་ན་གཅིག་ལྷག་ཡོད་རེད། ད་ད་གཟོད་རིམ་པ་བཞིན་དུ་ང་རང་ཚོ་རེད། རིམ་པ་བཞིན་དུ་འགྲོ་གི་ཡིན། ད་དང་པོ་ཅིག་ད་ཅིག་གསུངས་པ་ནང་བཞིན་དུ་འགོ་བརྩམས་དུས་ད་ང་རང་ཚོ་ཅིག་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ན་དེ་སྲིད་འཛིན་ལ་ལངས་གི་ཡིན་ལབ་མཁན་མང་པོ་ཅིག་འདུག་བ། སྤྱིར་བཏང་གི་ད་སྤྱི་མཐུན་ཚོགས་པ་ན་ནོར་བསམ་ལ་དང་པོ་འགོ་འཛུགས་དུས་མང་པོ་ཅིག་བྱུང་སོང་བ། ལགས་རེད། ལགས་རེད། ད་ལྟ་འཕྲིན་ལས་ཆོས་སྒྲོན་ལགས་གསུངས་པ་ནང་བཞིན་རེད། རྩ་བའི་ད་ལྟ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་བརྒྱུད་རིམ་འདི་འགོ་ཚུགས་ཡས་འདི་ད་ད་ལོ་ཕྱི་ཟླ་2་པ་ནས་བྱས་སྔོན་འགྲོའི་འོས་བསྡུ་ཁག་བྱས་རྗེས། སྔོན་འགྲོའི་འོས་བསྡུ་ཁག་ནས་ད་ལྟ་སོ་སོའི་འོས་མི་ལ་ཡ་འགྲན་ཞུགས་བྱེད་མཁན་ཁོ་རང་ཚོ་རིམ་པས་རིམ་པས་བྱས་རྗེས་གང་ལྟར་མཐའ་མ་དེ་ད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་དེ་ཚོགས་ཀྱི་ཡོད་རེད་བ། དེའི་ཐོག་ལ་ད་སྲིད་འཛིན་འོས་མི་ངོ་མ་དེ་གཏན་འཁེལ་དགོས་རེད་བ། ད་ཡིན་ནའི་ད་ལྟ་པད་མ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། སྔོན་འགྲོའི་འོས་བསྡུ་དེ་འགོ་ཚུགས་པའི་སྐབས་ལ་ཐོག་མར་ཚོགས་པ་གཉིས་ཆར་གྱི་ད་འོས་མི་མང་པོ་ཅིག་ཞུགས་ཀྱི་ཡོད་ཙང་། དམངས་གཙོ་ཚོགས་པ་ནས་མི་དྲུག་བྱུང་བ་རེད། སྤྱི་མཐུན་ཚོགས་པ་ནས་མི་17་བྱུང་བའི་ནང་ནས་ད་མཐའ་མ་དེ་གང་ཅི་ད་སྔོན་འགྲོའི་འོས་བསྡུ་རིམ་པ་ཅིག་བྱས་རྗེས་དེ་ནས་བརྒྱུད་རིམ་མང་པོ་ཅིག་བགྲོ་གླེང་བྱས་རྗེས་རིམ་པ་མཐའ་མ་དེ་གང་ལྟར་ད་ཌོ་ནལ་ཊམ་གཅིག་པུ་ལྷག་བསྡད་པ་བཟོ་ཆགས་བསྡད་ཡོད་རེད་བ། རེད། རེད། ད་དེ་བཞིན་དུ་ད་ག་རེ་དམངས་གཙོ་ཚོགས་པ་ན་མི་གཉིས་ཀྱིས་ད་ནོར་བསམ་ལ་ད་འདི་འདྲ་བྱས་ནས་དེ་ནས་འོ་ན་ད་ལྟ་ཁོང་ཚོ་མི་གསུམ་མ་གཏོགས་ལྷག་མི་འདུག། མི་གསུམ་ཆ་ནང་གི་མི་གཉིས་ད་ཌོ་ནལ་ཊམ་དང་ད་ག་རེ་བྷར་ནི་སན་ཌར་ཆ་མཚོན་ན་ཅིག་ཁོང་ཚོ་ཆབ་སྲིད་ཚོགས་པ་གི་ཅིག་ཕྱི་ལོགས་གི་མི་འདྲ་བོ་ཅིག་ཆགས་འདུག། ཁོང་གཉིས་ག་འདྲ་ཞིག་རེད། ད་ལྟ་འདི་ཁོ་རང་གཉིས་ཀྱི་ནུས་ཤུགས་ཟེར་ནས་མི་འདུག། ཁོ་རང་གཉིས་ལ་ད་ལྟ་མང་ཚོགས་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཐོབ་ཡས་འདི་ཁོ་རང་གཉིས་ཀྱིས་ད་དེ་དྲིལ་བསྒྲགས་བྱེད་ཕྱོགས་རེད། ཅིག་མི་མང་ལ་ཡ་ཁོ་རང་ཚོ་གི་བསམ་ཚུལ་བཤད་ཕྱོགས་འདི་ད་ག་རང་ཤེས་དགོས་པ་རེད་བ། ག་ཟེར་ན་ད་དཔེར་ན་ཧི་ལ་རི་ཁི་ལིན་ཊོན་ཅིག་ཡིན་པས་ན་གཞུང་སྲིད་སྒྲིག་འཛུགས་ཀྱི་ནང་གི་མི་རྙིང་པ་ཅིག་ཡིན་པ་དང་། འདིའི་ནང་ལ་རྒྱུན་རིང་པོ་ཅིག་བསྡད་པ་ཅིག་ཡིན་ཙང་ཀ་ཨ་ནི་གལ་སྲིད་ཨ་ནི་ཧི་ལ་རི་སོགས་ཀྱི་འོས་འདེམས་བྱུང་བ་ཡིན་ནའི་ཨ་ནི་ཆབ་སྲིད་སྒྲིག་སྲོལ་དང་ག་རེ་ཟེར་དགོས་རེད། ད་དམངས་གཙོའི་སྒྲིག་སྲོལ་འདི་གི་ཁོངས་ཀྱི་མི་ཅིག་ཡིན་ཙང་། ཨ་ནི་ཅིག་གལ་སྲིད་ཁོ་རང་འཁོད་པ་ཡིན་ནའི་ཆབ་སྲིད་ལ་འགྱུར་བ་གསར་པ་འགྲོ་ཡ་གི་ད་ག་ཟེ་གི་མེད་པའི་གི་བསམ་ཚུལ་བཟོ་ཡ་གི་ཆེད་དུ་ཁོ་རང་གཉིས་ཆ་གི་སན་ཌར་སི་དང་ཌོ་ནལ་ཊམ་ཁོ་རང་གཉིས་ཆ་ག་རེ་ཟེར་ན་ང་གཉིས་ཨ་ནི་གཞུང་སྲིད་སྒྲིག་འཛུགས་ཀྱི་ཕྱི་ལོགས་ཀྱི་མི་ཡིན། ག་ཟེར་ན་དཔེར་ན་ཌོ་ནལ་ཊམ་ཆ་བཞག་ན་ཆབ་སྲིད་ནང་ཞུགས་ཁོ་རང་མྱོང་ཡོད་མ་རེད་བ། གཞུང་སྲིད་ཀྱི་ལས་དོན་གྱི་འགན་འཁྱེར་མྱོང་ཡོད་མ་རེད། གོ་གནས་ཟིན་མྱོང་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་བྷར་ནི་སན་ཌར་གྱི་ཡིན་ན་ཁོ་རང་གི་ལྟ་བའི་ཐོག་ནས་ད་ལྟའི་གཞུང་སྲིད་སྒྲིག་འཛུགས་འདི་ཨ་ནི་ཨ་མི་རི་ཀའི་ནང་ལ་འབྱོར་ལྡན་པའི་རིགས་དེ་ལ་ཡ་ཁེ་ཕན་ཆེ་བ་ཡོད་པ་ཞིག་དང་། དེ་མིན་མི་འབོར་མང་བ་དེ་80%་90་འདི་དཀའ་ངལ་བརྒྱབ་བསྡད་མཁན་ཅིག་ཡིན་པ་དང་། བརྒྱ་ཆ་10་གྲངས་ཅིག་གི་ཉུང་ཤས། བྱས་ཙང་གཞུང་སྲིད་སྒྲིག་སྲོལ་འདི་འབྱོར་ལྡན་པ་ཉུང་ཤས་ཅིག་ལ་ཁེ་ཕན་ཆེ་བ་ཡོད་པ་ཅིག་དང་། མི་མང་དཀྱུས་མ་ལ་གྱོང་རག་གི་ཡོད་པ་འདི་འདྲའི་སྒྲིག་འཛུགས་ཅིག་ཡིན་ཙང་། ངས་འདི་ལ་ང་དཔེ་མི་མང་གི་རེ་བ་དང་མི་མང་གི་རེ་འདུན་མཚོན་པའི་གི་གཞུང་ཅིག་གི་དོན་དག་ལ་རྩོད་ལེན་བྱེད་དགོས། ཁྱེད་རང་ཚོ་ངའི་རྒྱབ་ལ་ལངས་ཤོག་ཟེར་དུས་མི་མང་གི་སེམས་ལ་འཇུག་པ་ཅིག་ཡོང་གི་ཡོད་པ་རེད་བ། དེ་རེད། དེ་འདྲ་ཡིན་ཙང་ཁོང་ལ་སྤྱི་ཚོགས་རིང་ལུགས་པ་རེད་ལ། ལབ་གི་ཡོད་རེད་བ། ཕྲན་ནས་ཅི་རུང་ད་ཁྱོད་རང་གཉིས་གོང་དུ་ངོ་སྤྲོད་བྱས་འདུག་གི་ཌོ་ནལ་ཊམ་པ་འདྲ་བྱས་ན་ད་རག་བར་དུ་ཅིག་ཆབ་སྲིད་ཀྱི་ལས་ཀ་བྱེད་མ་མྱོང་མཁན་ཅིག་རེད། ཚོང་པ་ཅིག་རེད། ད་ཁོ་རང་ད་ལྟ་ཚན་དེ་ག་འདྲ་བྱས་ནས་སླེབས་སོང་། ཁྱོད་དེ་གང་ན་བསམ་ཚུལ་ག་རེ། དེའི་ཐད་ལ་ད་ངའི་བསམ་ཚུལ་ཞིག་ཟེར་ནས་གསར་འགྱུར་ཁག་ད་འོས་བསྡུའི་འཕེལ་རིམ་དེ་ང་ཚོས་གསར་འགྱུར་བཀོད་ཡ་འདྲ་པོ་བྱས་བྱས་ལྟ་དུས། དཔེར་ན་ཌོ་ནལ་ཊམ་དེ་དང་པོ་འོས་མི་ལ་ཡ་ཐོན་གི་ཟེར་དུས་མང་པོ་ཅིག་གིས་དཔེ་འཕྱ་སྨོད་རྒྱག་ཡ་དང་གད་མོ་ཤོར་ཡ་དང་། སུ་གང་གིས་ད་འདི་རེད་བསམ་བསམ་འདྲ་ཅིག་མ་བརྩིས་པ་དང་རྩེད་མོ་བརྩིས་པ་རེད་བ། ཡིན་ནའི་ཌོ་ནལ་ཊམ་གྱིས་ཅིག་གང་ལྟར་ད་ལོའི་འོས་བསྡུའི་ནང་ཞུགས་རྒྱུ་མ་ཅིག་ཐོན་ཡོང་དུས་ཁོ་རང་གི་སྐད་ཆ་འདི་ད་ནོར་བུ་བསམ་འཕེལ་ལགས་གསུངས་པ་ནང་བཞིན་ཨ་མི་རི་ཀའི་ནང་ལ་མི་མང་མང་པོ་ཅིག་གི་བློ་ལ་འཁོར་པོ་འདྲ་ཅིག་ཡོང་གི་ཡོད་ཟེར་བ། དེ་ཡོང་སྟངས་ཀྱི་རྒྱུ་རྐྱེན་དེ་ཁོ་རང་གི་སྐད་ཆ་བཤད་ཡ་དེ་ཅིག་བཟོ་ལྟ་བཟོ་རྒྱུ་མ་ཡིན་པ། མི་མང་གི་ཚོར་བ་དེ་ལ་ཡ་དཔེར་ན་ད་ཁོ་རང་གི་སྐད་ཆ་ཅིག་བཤད་པ་ནང་ལ་ཡ་ང་ཚོ་དེ་གའི་དེ་ཕྱི་རྒྱལ་རྒྱལ་ཁབ་དང་ང་ཚོའི་འགོ་ཁྲིད་འཐུས་སྒོ་མ་ཚང་བ་དེ་ཚོ་དང་ཆབ་སྲིད་པ་དང་དེ་ཚོས་ཀྱིས་ང་ཚོ་མགོ་སྐོར་བཏང་ཡོད་རེད་ཟེར་ཡ་སོ་ལོ་འདྲ་དང་། ཨ་ནི་ང་ཚོའི་དགྲ་བོ་དེ་ཚོ་ད་དཀྱིལ་ཤར་ཁུལ་ལ་ད་དུང་ཡིན་ནའི་གང་སྟོབས་ཆེ་ཆེ་ཆགས་ཡོད་རེད་འདྲ། དེ་ཚོའི་ཐོག་ལ་ཁོ་རང་གིས་ངར་པོ་ཞེ་པོ་ཅིག་དང་འཛེམ་ཟོན་མེད་པ། སྐད་ཆ་འཛེམ་ཟོན་མེད་པ་བཤད་པ་ར། འདི་མི་མང་པོ་ཅིག་ཡིད་འཁོར་པོ་བྱེད་ཡ་དང་། ཨ་ནི་ལྷག་པར་དུ་ཨ་རི་ནང་ལ་དཔལ་འབྱོར་གྱི་དཀའ་ངལ་འདི་གའི་འདི་ཌོ་ནལ་ཊམ་ལ་དཔལ་འབྱོར་གྱི་རྒྱབ་ལྗོངས་མ་ཟད་ཁོ་རང་བཟོ་ཚོང་ཁང་ཆེན་པོ་ཅིག་གི་གཙོ་འཛིན་དང་ཁོ་རང་འབྱོར་ལྡན་པ་རེད་བ། དེ་འདྲའི་གི་ཐད་ནས་མི་ལ་ཡ་ཡིད་ལ་འཁོར་པོ་ཡོང་གི་ཡོད་ས་རེད། ལགས་སོ། ཡིན་ནའི་ཁོ་རང་ལ་དཀའ་ངལ་ཞིག་འཕྲད་ཡ་དེ་ད་ཁོ་རང་གི་ཚོགས་པའི་ངོས་ནས་འཕྲད་གི་ཡོད་ར། རེད། སྤྱི་མཐུན་ཚོགས་པའི་ངོས་ནས། རེད། ང་རང་ཚོ་རིམ་བཞིན་ད་དང་པོ་དེ་ངོ་སྤྲོད་ཅིག་བྱས་ནས་དཀའ་ངལ་ཚོ་བཤད་ཀྱིན་འདྲ་རེད་བ། ད་ནོར་སེམས་ལ། ད་ཌོ་ནལ་ཊམ་པ་ད་ཁྲི་འཛིན་ཆོས་སྒྲོན་ལགས་ངོ་སྤྲོད་བྱས་ཡ་དེ་འདྲ་ཞིག་རེད། ད་ད་རག་བར་དུ་ཁོ་རང་གི་སྲིད་འཛིན་གྱི་འོས་མི་ར་ལངས་མཁན་ཁོ་རང་ཚོ་ཆབ་སྲིད་ཚོགས་པ་ནང་གི་མི་16་ཕམ་ཉེས་སུ་བཏང་བཞག་རེད་བ། རེད་རེད་རེད། ཕམ་ཉེས་སུ་བཏང་ནས་ཁོ་རང་ད་ད་ལྟ་ན་སྤྱི་མཐུན་ཚོགས་པ་གི་སྲིད་འཛིན་གྱི་འོས་མི་ད་ཆགས་ཀྱི་ཡོད་རེད་བས། ཆགས་ཐུབ་ཀྱི་རེད་བས། ཆགས་ཐུབ་ཀྱི་རེད་ཟེར་དུས་ཕལ་ཆེར་ཆགས་ཐུབ་ཡས་ཀྱི་ག་རེ་ཟེར་ད་རེ་བ་ཆེན་པོ་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན་ད་ད་གཅིག་ནི་ཁོ་རང་གཅིག་པོ་མ་ཞིག་ལྷག་ཡོད་མ་རེད་བ། ཡིན་ནའི་ད་ཁོ་རང་ལ་དཀའ་ངལ་ཆེ་ཤོས་ག་རེ་ཆགས་འདུག་ན་སྤྱི་མཐུན་ཚོགས་པའི་ནང་ཁོངས་ནས་ཁོ་རང་ལ་རྒྱབ་སྐྱོར་ཆ་ཚང་ཅིག་ད་ལྟ་བྱེད་ཐུབ་ཀྱི་མི་འདུག་བ། བྱེད་མ་ཐུབ་མ་ཚད་པའི་སྤྱི་མཐུན་ཚོགས་པའི་ད་ལྟ་གྲོས་ཚོགས་འོག་མའི་གི་ད་ཚོགས་གཙོ་རེད། པོལ་ར་ཡན་གྱིས་ནས་ཁོ་རང་ལ་ད་ལྟ་རྒྱབ་སྐྱོར་བྱེད་ཡ་དེ་ངས་ཐེ་ཚོམ་བྱེད་ཀྱི་ཡོད་ཟེར་ཏེ་ད་ལྟ་རྒྱབ་སྐྱོར་ཆ་ཚང་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་འདི་ཌོ་ནལ་ཊམ་གྱིས་ཁོ་རང་གི་འོས་བསྡུའི་སྐབས་ལ་དྲིལ་བསྒྲགས་ཀྱི་གནས་སྤེལ་ཕྱོགས་རེད། སྐད་ཆ་བཤད་སྟངས་ཅིག་རེད། འདི་ག་ཚང་མ་སྤྱི་མཐུན་ཚོགས་པའི་གཞི་རྩའི་གི་སྲིད་བྱུས་དང་རྩ་དོན་དང་ག་རེ་ཟེར་དགོས་རེད། ད་འབྲེལ་བ་དང་འདི་ལེན་པོ་ཅིག་མེད་པ་ཡོང་གི་མེད་པ་ཡིན་ཙང་འདི་དཀའ་ངལ་ཞིག་འཕྲད་ཀྱི་ཡོད་དབང་གིས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ཀྱི་འཐུས་མི་ཚོས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས་ད་ལྟའི་ཐེ་ཚོམ་གྱི་ངང་ལྷག་བསྡད་དུས། ཨ་ནི་ཁོ་རང་འོས་མི་ད་སྔོན་འགྲོའི་འོས་བསྡུ་ཁག་ནང་ནས་སྐུ་ཚབ་འཐུས་མི་ཚོགས་པའི་སྐུ་ཚབ་འཐུས་མིའི་གྲངས་འབོར་བྱས་པ་ཡིན་ན་ཁོ་རང་གྲངས་འབོར་དཔེ་མཐོ་ཤོས་བྱས་ཏེ་ཁོ་རང་ད་འགྲན་ཟླ་ཡོད་མ་རེད་བ། དངོས་གནས་བྱས་ན་ད་ཁོ་རང་འོས་མི་ཆགས་ཡ་གི་དཔེ་ད་ཆ་རྐྱེན་ཚང་ཡོང་གི་ཡོད་པ་བཟོ་འདྲ་ཅིག་རེད། ཡིན་ནའི་མཐའ་མ་འདི་ཚོགས་པའི་གི་སྐུ་ཚབ་འཐུས་མི་ཚོས་གི་དེ་འོས་འདེམས་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་ཐོག་ལ་ཡ་འོས་ཤོག་བླུགས་བྱས་ཨ་ནི་འོས་མི་གཏན་འཁེལ་གི་ཡོད་ཙང་ད་སྤྱི་མཐུན་ཚོགས་པའི་ནང་ཁོངས་ནས་ད་ལྟ་ཕྱོགས་གཉིས་སུ་ཆགས་ཀྱི་ཁོ་ལ་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་དང་བྱེད་མ་དགོས་འདི་གཉིས་རྦད་དེ་ཐེ་ཚོམ་ངང་ལྷག་བསྡད་འདུག་བ། འདི་སྲིད་དུ་ཁོ་རང་དཀའ་ངལ་གཅིག་འཕྲད་བསྡད་ཡོད་རེད་བ། རེད། ལགས་སོ། ད་ཌོ་ནལ་ཊམ་ལ་རྒྱབ་སྐྱོར་དགོས་ནས་ང་རང་ཚོ་མུ་མཐུད་དུ་བགྲོ་གླེང་བྱ་ཡིན་འདྲ་རེད་བ། དེ་རིང་ད་ང་རང་ཚོ་ཉན་མཁན་རྣམ་པ་ལ་ངོ་སྤྲོད་ཞུ་ཞིག་ལ་དེ་རིང་གི་ལས་རིམ་འདི་གི་ནང་དུ་ད་ཨ་རིའི་སྲིད་འཛིན་གྱི་འོས་བསྡུ་གི་སྐོར་ནས་བགྲོ་གླེང་བྱ་གི་ཡོད་པས་ང་རང་ཚོ་དེ་གི་ནང་ནས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཚེ་ཡིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་གྲོས་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། གོ་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ད་ལྟ་ང་རང་ཚོ་2016་ལོ་གི་ཨ་མེ་རི་ཀ་གི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་སྐོར་ནས་བགྲོ་གླེང་བྱ་བཞིན་པ་ཡིན། ད་མུ་མཐུད་དུ་བགྲོ་གླེང་བྱ་རྒྱུ་ལ། ཁྲིན་ཏེ་ཆོས་སྒྲོན་ལགས། ཌོ་ནལ་ཁྲམ་ཕུ་གི་དཀའ་ངལ་གྱི་སྐོར་ནས་ད་ཅི་ཅིག་འགོ་བཙུགས་སོང་། ཌོ་ནལ་ཁྲམ་ཕུ་ལ་ཁོ་རང་ཚོ་ཆབ་སྲིད་ཚོགས་པ་ནང་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཁོ་རང་དཀའ་ངལ་གདོང་ལེན་བྱེད་ལ་ག་རེ་བྱེད་དགོས། སྤྱི་མཐུན་ཚོགས་པའི་ངོས་ནས་ད་གནས་ཚུལ་ང་ཚོ་ལ་འབྱོར་ཡ་ལ་གཞིགས་པ་ཡིན་ན། ཨ་ནི་སྤྱི་མཐུན་ཚོགས་པ་ད་ནོར་བུ་བསམ་འཕེལ་ལགས་གསུངས་པ་ནང་བཞིན་རེད། ཌོ་ནལ་ཁྲམ་གྱིས་ཁོང་གི་དྲིལ་བསྒྲགས་སྤེལ་སྟངས་དང་ཁོང་གི་མི་མང་གི་ཡིད་འགུག་སྟངས་དང་དེ་གའི་དེ་ཐད་ལ་དཔེར་ན་སྔོན་འགྲོ་ལ་ཡིན་ན་སྲིད་ཇུས་དེ་ཚོ་གསལ་པོ་མེད་པ་རེད་ཅེས་དང་། ཅིག་སྐད་ཆ་དེ་ཚོ་ད་རྩོད་གཞི་བསླང་ཡ་འདྲ་བོ་ཅིག་གསུངས་བྱས། ཨ་ནི་ཁྱབ་བསྒྲགས་ཆེན་པོ་བྱུང་། དེ་ནས་ཁོ་རང་གི་ལངས་ཕྱོགས་དེ་ག་དུས་ཡིན་ནའི་ག་འདྲ་གསལ་པོ་ཞེ་པོ་ཅིག་བྱས། དཔེར་ན་ཨ་མི་རི་ཀའི་ནང་ལ་ཡ་ཕྱི་མི་སླེབས་བསྡད་མཁན་མེག་སི་ཀོ་ནས་ལས་རྩོལ་བ་དེ་ཚོ་ཕར་ཕུད་དགོས་རེད་ཟེར་ཡ་སོགས་ལོ་དང་། འདི་སྐད་ཆ་མང་པོ་ཞིག་ལབ་བྱས་འོས་ཤོག་ཐོབ་པ་དང་། ཡིན་ནའི་སྲིད་ཇུས་ཀྱི་ཐད་ནས་གསལ་པོ་མེད་པ་ཅིག་དང་། ཡིན་ན་སྤྱི་མཐུན་ཚོགས་པ་རང་གི་ཅིག་སྐུ་ཚབ་འདྲ་བོ་ཅིག་ལ་བཏང་པ་ཡིན་ན། སྤྱི་མཐུན་ཚོགས་པ་ཞབས་འདྲེན་མ་བཞག་པ་ཅིག་དགོས་ཀྱི་ཡོད་ར། དེ་འདྲའི་དང་དེ་འདྲའི་གི་ཐོག་ནས་ནོར་བུ་བསམ་འཕེལ་ལགས་གོང་དུ་གསུངས་པ་ནང་བཞིན་དཀའ་ངལ་ཅིག་འཕྲད་ཀྱི་ཡོད་ས་རེད། ཨ་ནི་ཁ་སང་ཁེ་ཉིན་དུ་བ་གནས་ཚུལ་ཐོན་ཡག་ལ་ད་དེ་གྲོས་ཚོགས་ཚོགས་གཙོ་དང་བཅས་པའི་དཔེར་ན་ཌོ་ནལ་ཁྲམ་གྱི་ཐབས་ཤེས་དེ། སྤྱི་མཐུན་ཚོགས་པའི་རྩ་བའི་ལྟ་གྲུབ་ཅིག་ཡོད་ར། དེ་དང་ཨ་ནི་སྲིད་ཇུས་ཁག་གི་ཐད་ལ་ཁོ་རང་གི་མཐུན་ཐབས་བྱེད་རྒྱུ་དང་། ཨ་ནི་གཅིག་སྤྱི་མཐུན་ཚོགས་པ་རང་ལ་ཡང་དཀའ་ངལ་འཕྲད་པ་གཅིག་དེ་ཚོགས་པ་ཁོ་རང་གཅིག་ཏུ་སྒྲིལ་བྱས་ནུས་ཤུགས་དེ་སྒྲིལ་དགོས་ཀྱི་ཡོད་དུས། ཁོ་རང་གི་ཚོགས་པ་གཅིག་ཏུ་སྒྲིལ་ཡ་ཐབས་ཤེས་བཏང་ཡ་དང་། ཨ་ནི་སྤྱི་མཐུན་ཚོགས་པ་ཁོ་རང་གི་ཁེ་ཕན་ལ་བལྟས་པ་ཡིན་ན། འོས་བསྡུ་དེ་ད་ལྟ་ག་རེ་ཡིན་ནའི་མེད་ནའི་རྗེས་སུ་རྒྱལ་ཡོངས་འོས་བསྡུ་ཐོབ་དགོས་ཀྱི་ཡོད་རེད། ཚོགས་པ་གཅིག་ཏུ་སྒྲིལ་དགོས་ཀྱི་ཡོད་རེད། ཚོགས་པའི་སྟོབས་ཤུགས་འཕེལ་དགོས་ཀྱི་ཡོད་རེད། དེ་འདྲའི་ཐད་ལ་ཡིན་ན་ཁོ་རང་གི་མཐུན་འགྱུར་ཐབས་ཤེས་བཟང་པོ་ཅིག་ཕྱོགས་ལ་བསྟེན་ཐུབ་པ་ཡིན་ན། རེད། ཡང་དགེ་མཚན་ཡོད་ས་རེད། ཁོ་རང་ཕྱོགས་ནས་སྤྱི་མཐུན་ཚོགས་པ་ལ་ད་ལྟ་བར་དུ་མ་བྱུང་བ་ཅིག་ག་རེ་ཐུབ་ཀྱི་འདུག་ཟེར་ན། མི་མང་གི་ངོས་ནས་འོས་ཤོག་དང་དེ་འདྲའི་གི་རྒྱབ་སྐྱོར་གྱི་གྲངས་ཀ་དེ་སྤྱི་མཐུན་ཚོགས་པ་ལ་ཉེ་བའི་ཆར་ལ་དེ་འདྲའི་ཐོབ་མྱོང་མི་འདུག་ག། རེད། ད་ཁ་སང་ཕྱི་དྲོ་དེ་ད་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཟེར་ན་འདྲ་གི་ཨ་མེ་རི་ཀ་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་མཇལ་འཕྲད་གནང་ནས་དེ་གི་སྐོར་ནས་བགྲོ་གླེང་བྱས་ཡ་རེད་བ། ད་དེ་དང་མཉམ་དུ་ད་རུང་ད་དཔེར་ན་ཅིག་ཨ་མེ་རི་ཀ་ནང་གི་ང་སྲིད་འཛིན་བུ་ཤི་ལྟ་བུ་བུ་ཤི་ཕ་བུ་གཉིས་ཀ་ར་སྤྱི་མཐུན་ཚོགས་པ་རེད། ཁོ་རང་གཉིས་ཀ་ར་ཅིག་རྒྱབ་སྐྱོར་བྱ་དགོས་ཡ་མེད་ཡ་གི་དོགས་པ་དེ་གི་སྐོར་ནས་སྐད་ཆ་བཤད་སོང་ང་། ད་ནོར་སོང་ལ་ད་རུང་ཌོ་ནལ་ཁྲམ་ཕུ་སྐོར་ནས་བཤད་ན་ཡང་ཅིག་ཕྱི་འབྲེལ་གྱི་སྐོར་ནས་ཅིག་བྱུང་བ་ཡིན་ཙང་རྒྱ་ནག་ལ་ཚོང་འབྲེལ་གྱི་སྐོར་ནས་ཁོ་རང་སྐད་ཆ་ནན་པོ་ཅིག་བཤད་གི་འདུག་བ། རེད། ད་ལྟ་པད་མ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ཌོ་ནལ་ཁྲམ་ལ་དཀའ་ངལ་ཆེ་ཤོས་ད་ལྟ་སྤྱི་མཐུན་ཚོགས་པ་ནང་ཁོངས་ནས་རྒྱབ་སྐྱོར་ཆ་ཚང་ཐོབ་མེད་པ་མ་ཚད། སྤྱི་མཐུན་ཚོགས་པའི་འགོ་ཁྲིད་མི་སྣ་དཔེར་ན་ཇོརྗ་བུ་ཤི་གི་ཡབ་དང་སྲས་རྣམ་གཉིས་གཙོས་པའི་གི་མི་སྣ་གནད་ཆེན་མང་པོ་ཅིག་གིས་ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཐད་ཀར་ལབ་པ་དང་། ད་ག་ནང་བཞིན་ཐེ་ཚོམ་བྱེད་ཀྱི་ཡོད་པ་དང་། གནས་ཚུལ་མང་པོ་ཅིག་ཆགས་དུས་སྤྱི་མཐུན་ཚོགས་པའི་གཞི་རྩའི་གི་ལྟ་གྲུབ་དང་ཁོ་རང་གི་བསམ་བློ་བཏང་སྟངས་དང་ཁོ་རང་སྐད་ཆ་བཤད་པ་དེ་གི་ཏག་ཏག་མཐུན་ཡོད་མེད་ཀྱི་ཐད་ལ་ཡ་ཅིག་ཚུར་འགྲིག་མ་ཐུབ་པའི་གི་དཀའ་ངལ་ཅིག་ཡོད་པ་འདི་འདྲ་འདྲ་བོ་ཅིག་རེད་འདུག་བ། རེད། ད་ད་རུང་ཅིག་རྒྱ་ནག་གི་ཚོང་འབྲེལ་གྱི་སྐོར་ནས་དཔེར་ན་ཅིག་འདི་ད་ལྟ་རེད། འདི་སྒང་ལ་ད་ཌོ་ནལ་ཁྲམ་གྱིས་ཁོ་རང་ད་ལྟ་སྔོན་འགྲོའི་འོས་བསྡུའི་དྲིལ་བསྒྲགས་མང་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་ཙང་། ཁོ་རང་གི་ད་མང་པོ་ཅིག་གིས་ཁོ་རང་ད་ཚོང་གི་ཐོག་ལ་ཡ་བ་མཁས་པ་དང་ཚོང་ཐོག་ལ་འབྱོར་ལྡན་པ་ཅིག་ཡིན་པ་མ་གཏོགས། རྒྱལ་ཁབ་ཀྱི་སྲིད་གཞུང་དང་རྒྱལ་ཁབ་ཀྱི་ཆབ་སྲིད་ནང་ལས་དོན་གྱི་ཉམས་མྱོང་མེད་མཁན་ཅིག་ཡིན་ཙང་། ཨ་ནི་ཁོ་རང་གི་བ་དེ་ཚོང་ཐོག་ལ་ཡ་གྲུབ་འབྲས་ཆེན་པོ་ཐོན་པ་འདི་ཨ་ནི་སྲིད་འཛིན་ཆགས་ནས་གྲུབ་འབྲས་ཆེན་པོ་ཐོན་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་འདི་ཁ་ནས་བཤད་པ་ཙམ་གྱིས་ལག་ལེན་དངོས་སུ་འགེལ་བའི་སྐབས་ལ་དཀའ་ངལ་འཕྲད་ཡ་ཡིན་པ་གཅིག་དང་། དམིགས་བསལ་སྲིད་ཇུས་སྒང་ལག་ལེན་བསྟར་བའི་སྐབས་ལ་འདི་དཀའ་ངལ་འཕྲད་ཡ་ཡིན་པ་ཅིག་མང་པོ་ཞིག་མཐོང་གི་འདུག་བ། རེད། དེ་ཡིན་དུས་ད་དཔེར་ན་རྒྱ་ནག་སྐོར་ལ་བཤད་པ་ཡིན་ན། ཨ་ནི་རྒྱ་ནག་དང་མཉམ་དུ་ཚོང་འབྲེལ་གྱི་ཐོག་ལ་ཁོ་རང་སྲིད་འཛིན་ཆགས་པ་ཡིན་ན། ཨ་ནི་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་འདི་དཔེ་སྤྱི་སྙོམས་མེད་པ་བྱས་བྱས་ཨ་མི་རི་ཀ་ལ་གྱོང་རག་བསྡད་ཡོད་རེད། རྒྱ་མི་གིས་ཚུར་མང་ང་བཙོང་གི་ཡོད་རེད། ཨ་མི་རི་ཀས་ཕར་ཉུང་ང་བཙོང་གི་ཡོད་རེད། བྱས་ཙང་ང་ཚོ་དཔེ་གྱོང་རག་འདུག་ང་སྲིད་འཛིན་ཆགས་པ་ཡིན་ན་ངས་དཔེ་དེ་རྒྱ་ནག་སྒང་ལ་ཡ་ཟོག་ཁྲལ་དཔེ་དེ་45%་བཀལ་བྱས། ཨ་ནི་དཔེ་འདི་དཔེ་ང་ཚོ་ཁེ་ཕན་ཡོད་པ་བཟོ་གི་ཡིན། ད་ལྟ་ང་ཚོ་གྱོང་རག་བསྡད་ཡོད་རེད། བྱས་ཙང་ང་ཚོང་པ་ཅིག་ཡིན་ཙང་ངས་ད་འདི་ཟེར་གྱི་ཡོད་རེད། ཡིན་ནའི་ད་དངོས་འབྲེལ་གྱི་ཆ་བཞག་པ་ཡིན་ན་དཔལ་འབྱོར་རིག་གནས་མཁས་པ་ཚོ་མང་པོ་ཞིག་དཔྱད་ཞིབ་པ་ཚོས་ཟེར་ཡ་བྱས་ན་ཁོས་སྐད་ཆ་བཤད་པ་ད་ག་རེ་ཏག་ཏག་འགྲུབ་ཡས་ཡོད་མ་རེད། དཔེར་ན་ཌོ་ནལ་ཁྲམ་གྱིས་རྒྱ་ནག་སྒང་ལ་ཡ་ཟོག་ཁྲལ་45%རྒྱབ་ཀྱི་ཡིན་ཟེར་ཡ་འདི་མི་རྒྱལ་སྤྱིའི་སྒྲིག་འཛུགས་ཡོད་རེད་པ། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་ལྟར་བྱས་པ་ཡིན་ན་འདི་འདྲའི་45%བཀལ་ཆོག་གི་མི་འདུག་བ། འདི་འདྲའི་གི་གནད་འགག་ཡོད་ཙང་བྱས་ཙང་ཁོ་རང་བཤད་ཚད་སྒང་ག་ལག་ལེན་བསྟར་ཐུབ་ཡ་ཁག་པོ་ཡིན་པ་གཅིག་དང་། འདི་འདྲའི་གི་དབང་གིས་ཕལ་ཆེར་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་གས་མང་པོ་ཅིག་དང་དམིགས་བསལ་ད་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ད་ཨ་མི་རི་ཀའི་ཆབ་སྲིད་སྒྲིག་འཛུགས་འདི་ལ་ཡ་ཅིག་ད་ལྟའི་ཆབ་སྲིད་སྒྲིག་འཛུགས་འདིའི་འོག་ལ་ཡ་སུ་ལ་ཁེ་ཕན་རག་འདུག་སུ་ལ་གྱོང་རག་འདུག་འདི་འདྲའི་ཐོག་ལ་དཔྱད་ཞིབ་མང་པོ་བྱེད་དུས་མང་པོ་ཅིག་གིས་ ཆབ་སྲིད་སྒྲིག་འཛུགས་འདིའི་ནང་ལ་ཡ་སོ་སོའི་མི་ཚེའི་མདུན་ལམ་མེད་པ་དང་མདུན་ལམ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་དང་འདིའི་ནང་ནས་ཅིག་འཇོན་ལྡན་པ་དང་ཉུང་ཤས་ཅིག་གིས་ཁེ་ཕན་ཆེན་པོ་ཅིག་ཟས་བསྡད་དགོས་པ་འདི་འདྲས་ཀྱི་ཡིད་མུག་ཡས་དང་ཡིད་མ་རངས་པའི་གནས་སྟངས་ཅིག་ཡོད་པ་འདི་ཨ་ནི་ཌོ་ནལ་ཊམ་གྱིས་ཚུར་ཟིན་ཐུབ་ཅེས་སྐད་ཆ་བཤད་ཅིག་ཁོང་ཚོའི་སེམས་ནང་ལ་ཏག་ཏག་བླུགས་བཞག་ཡ་ཅིག་བཤད་མ་ཚད། དངོས་གནས་སྲིད་འཛིན་ཆགས་པ་ཡིན་ན་སྲིད་བྱུས་ལག་ལེན་དང་འདི་གས་ལབ་པ་འདི་གས་ཚང་མ་ལག་ལེན་འཁེལ་མ་འཁེལ་ག་ལ་ཕལ་ཆེར་དཀའ་ངལ་ཡོད་པ་འདྲ་བོ་ཡིན་པ། རེད། ད་སྤྱི་ཚོགས་ཀྱི་གནས་སྟངས་ལ་ཡིད་མ་རངས་པའི་སྐོར་ནས་བཤད་ན་ད་ད་ལྟ་བྷར་ནི་སེན་ཌར་ད་སྐད་གྲགས་ཆེ་ཤོས་ཅིག་ཡིན་གྱི་རེད། བྷར་ནི་སེན་ཌར་ངོ་སྤྲོད་ཅིག་གནང་ན། བྷར་ནི་སེན་ཌར་གྱིས་ད་ལྟ་ཁོ་རང་ལ་ད་བར་དེ་ག་རེ་ཟེར་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་དམིགས་བསལ་ཨ་མི་རི་ཀའི་གཞོན་སྐྱེས་ཀྱི་ཐོག་ནས་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཟེར་ཏེ་ཁོ་རང་གིས་ཕལ་ཆེར་ད་གཙོ་བོ་ད་ཕལ་ཆེར་སྲིད་འཛིན་འོས་བསྡུ་འདི་འདྲའི་སྐབས་ལ་དྲིལ་བསྒྲགས་ལས་འགུལ་སྤེལ་ཕྱོགས་དང་སོ་སོ་གི་ཐབས་ཇུས་བྱེད་སྟངས་འདི་ལ་ཡང་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། དཔེར་ན་1960་རེ་གྲངས་ནང་ལ་ཇོན་ཨེཕ་ཁེ་ནེ་ཌི་ཡིན་པ་ན་སྐབས་དེ་དུས་གཟུགས་མཐོང་བརྙན་འཕྲིན་དེ་ཐོག་མར་དར་བའི་སྐབས་ཡིན་དུས་ཁོ་རང་གིས་འདི་བེད་སྤྱོད་ཞེ་པོ་ཅིག་བཏང་བྱས་ཤུགས་ཆེན་པོ་བཏང་བྱས་ནིག་སན་པའི་ཕམ་ཉེས་བཏང་དགོས་ཡ་དེ་གཅིག་ནི་ཁོ་རང་ད་ལོ་གཞོན་གཞོན་ཡིན་པ་ཅིག་མི་འབབ་ཡག་པོ་ཡོད་པ་དང་དེ་འདྲའི་དབང་གིས་ཡིན་གྱི་རེད། ད་ཡིན་ནའི་གསར་འགྱུར་བརྒྱུད་ལམ་ཅིག་བེད་སྤྱོད་བཏང་ནས་ཅིག་བྱེད་ཡ་ཡོད་རེད་པ། འདི་གི་ཁེ་ཕན་འདི་ཡ་ཐབས་ཇུས་གལ་ཆེན་པོ་ཡིན་པ་ཟེར། ཡིན་ནའི་སེན་ཌར་གྱི་གལ་ཆེ་ཤོས་དེ་ད་ངས་ད་ལྟ་ཞུ་ཡིན་ན། ཁོ་རང་གི་ཆབ་སྲིད་ཀྱི་ལྟ་བ་ཅིག་ཡོད་རེད་པ། ཆབ་སྲིད་ཀྱི་ལྟ་གྲུབ་ཅིག་ཡོད་རེད་པ། འདི་དང་ཁོ་རང་གི་འབོད་ཚིག་ཅིག་ད་ལྟ་ལབ་སྟངས་ཅིག་ཡོད་རེད་པ། ང་སྲིད་འཛིན་འོས་འདེམས་སྐབས་ཡིན་ན་མི་མང་གི་བདེ་དོན་མཚོན་པའི་སྲིད་གཞུང་ཅིག་ངས་བཟོ་གི་ཡིན། ད་ལྟའི་སྲིད་གཞུང་འདི་གིས་ཨ་མི་རི་ཀའི་མི་འབོར་གྱི་10%ཉུང་ཤས་ཅིག་འབྱོར་ལྡན་པ་ཉུང་ཤས་ཅིག་གི་ཁེ་ཕན་ལེན་ནས་90%ཐམ་པ་འདི་ལ་གྱོང་རག་བསྡད་ཡོད་རེད། འདི་སྤྱི་སྙོམས་མི་འདུག་བྱས་ཙང་ཁོ་རང་གི་ད་དཔལ་འབྱོར་དང་སྤྱི་ཚོགས་སྤྱི་སྙོམས་བཟོ་ཡ་གི་དཔེར་ན་ད་གཙོ་བོ་ད་མི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་འདི་ད་ལྟའི་གནས་སྟངས་དང་ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་དང་ཆབ་སྲིད་གནས་སྟངས་འདི་ལ་རན་པོ་ཅིག་མཐོང་གི་ཡོད་ཙང་མི་གཞོན་སྐྱེས་དམིགས་བསལ་གཞོན་སྐྱེས་མང་པོ་ཅིག་གིས་དེང་སང་ད་ལས་ཀའི་གོ་སྐབས་མེད་པ་དང་འདི་འདྲ་མང་པོ་ཅིག་མཐོང་དུས་ཨ་ནི། བྷར་ནི་སེན་ཌར་གྱིས་ཁོ་རང་གི་ད་གཙོ་བོ་དཀའ་ངལ་འདི་ག་ཡོད་པ་གཅིག་པོ་མ་ཡིན་པ་དཀའ་ངལ་དེ་ལ་ཐབས་ལམ་ཁོ་རང་གིས་བསྟན་གྱི་ཡོད་པ། ཐབས་ལམ་ག་རེ་བསྟན་ན་ཨ་མི་རི་ཀའི་ནང་ལ་ཡ་མི་མང་སྤྱི་ཡོངས་ལ་ཨ་ནི་དཔེ་དེ་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་བྱེད་ཡ་དང་གཅིག་ཨ་ནི་རྒན་ཡོལ་གྱི་གླ་ཕོགས་དེ་ཚོ་མུ་མཐུད་ནས་གླ་ཕོགས་སྤར་ཡ་དང་གཉིས། དམིགས་བསལ་ཨ་མི་རི་ཀའི་གཞོན་སྐྱེས་ཚོ་ལ་ཡ་མཐོ་རིམ་སློབ་གྲྭའི་སློབ་ཡོན་དེ་ཨ་ནི་གཞུང་གིས་འགྲོ་གྲོན་བཏང་ཡ་བཟོ་གི་ཡིན་ཟེར་དུས་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་མང་པོ་ཅིག་ལ་དཀའ་ངལ་ཆགས་ཀྱི་ཡོད་རེད་པ། དེ་ཟེར་དུས་ཤེས་ཡོན་གྱི་ཐོབ་ཐང་འདྲ་མཉམ་མེད་པའི་དབང་གིས་དཔལ་འབྱོར་གྱི་ཐོབ་ཐང་དེ་འདྲ་མཉམ་མེད་པ་ཆགས་ཀྱི་ཡོད་རེད། འདི་འདྲའི་གི་ཁོ་རང་གི་འདི་ཟེར་དུས་ལོ་གཞོན་པ་ཚོ་ལ་དམིགས་བསལ་དང་ཨ་ནི་ཁོ་རང་གི་དཔེ་ད་ཆབ་སྲིད་ཀྱི་གསར་བརྗེ་འདྲ་བོ་ཅིག་བསླང་གི་ཟེར་དུས་གཞོན་སྐྱེས་མང་པོ་ཅིག་སེམས་ལ་འཇུག་གི་ཡོད་རེད་པ། རེད་རེད། འདི་ད་འདི་ཁོ་རང་གི་ཁ་ནས་ལབ་པ་འདི་དེ་ཡང་ཁ་ནས་ལབ་པ་གཅིག་པོ་མ་ཡིན་པའི་ཁོ་རང་པའི་ལོ་གཞོན་དུས་ནས་སྲིད་དོན་པའི་སྲིད་དོན་ནང་ལ་ཞུགས་བྱས་སོ་སོའི་ལྟ་བ་ད་ག་རང་དམ་པོ་ཟིན་བསྡད་མཁན་ཅིག་ཡིན་ཙང་ཁོ་རང་ལབ་པ་དེ་ལ་ཡིད་ཆེས་བྱེད་ཡ་ཆགས་ཀྱི་འདུག་བ་མི་མང་གིས། རེད་ལགས་སོ། དེ་ག་ཡང་སྐུ་ཞབས་བྷར་ནི་སེན་ཌར་གྱིས་བོད་ཀྱི་ཐད་ལ་ཡ་ད་ལྟ་བར་དུ་ཕྱག་ལས་གནང་རྒྱུ་དང་བོད་ཀྱི་ཐད་ལ་རྒྱབ་སྐྱོར་གྱི་བཀའ་མོལ་གནང་པ་དང་དེ་ཚོ་ཅིག་ང་ཚོའི་གསན་མཁན་ཚོ་ལ་ ངོ་སྤྲོད་གནང་གནང་ཞུ་ན། ཨ་ལས་བྷར་ནི་སེན་ཌར་དེ་སྤྱི་བཏང་རྒྱ་ནག་ལ་ཡིན་ན་ད་ཅིང་ཌོ་ནལ་ཊམ་ནང་བཞིན་ཨ་མི་རི་ཀ་རང་གི་ཁེ་ཕན་ཐོག་ནས་བལྟས་ན་དཔལ་འབྱོར་གྱི་ཕྱོགས་ནས་ཞུས་པ་ཡིན་ན་ཨ་ནི་ཚོང་འབྲེལ་དེ་ཚོ་དགའ་པོ་གནང་གི་མི་འདུག་ཨ། ཚོང་དེ་རྒྱ་ནག་ལ་ཡ་ཚོང་འབྲེལ་དང་དཔལ་འབྱོར་གྱི་དེ་ག་ཚོད་རེད་མཉམ་ལས་དེ་སྤེལ་བ་ཡིན་ན་ཨ་མི་རི་ཀའི་ནང་ལ་ཨ་མི་རི་ཀའི་མིའི་འཚོ་ལས་ཤོར་བ་མ་ཟད་ཨ་མི་རི་ཀའི་ནང་ལ་བཟོ་པའི་སྐྱིད་སྡུག་སྟོབས་ཤུགས་དེ་ཚོ་ཉམས་བྱས་ཨ་མི་རི་ཀ་གྱོང་རག་འདུག་གསུང་ཡ་དང་ཨ་ནི་བོད་ཀྱི་ཐད་ལ་ཡིན་ན་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་ལ་རྒྱ་ནག་ལ་བྷར་ནི་སེན་ཌར་གྱིས་སྐྱོན་བརྗོད་ཤུགས་ཆེན་པོ་གནང་འདུག་དེ་བཞིན་རེད། ཧི་ལ་རི་ཁི་ལིན་ཊོན་གྱིས་ད་ག་རང་གནང་པའི་ལོ་རྒྱུས་ཡོད་ར། ད་ཡིན་ནའི་ད་ལྟ་ཊམ་གྱི་ཐད་ལ་ཡིན་ན་མི་འདྲ་དམིགས་བསལ་གནས་ཚུལ་ཁ་གསལ་མེད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་དེའི་སྲིད་འཛིན་ལ་ལངས་མཁན་ཚོར་དྲི་བ་དྲིས་ལན་བྱས་པའི་སྐབས་དེ་ལ་བྷར་ནི་སེན་ཌར་གྱིས་དེ་ལྟར་ཞིག་བཀོད་འདུག་བ། སོང་ཐེམ་པ་ཅིག་ད་བྷར་ནི་སེན་ཌར་སི་མུ་མཐུད་དུ་བཤད་ཀྱི་ན་ཁོང་རང་རྒྱབ་སྐྱོར་ཚད་དེ་འདྲ་ཞིག་ཐོབ་ཀྱི་རེད། ཡང་ན་རང་ཆབ་སྲིད་ཚོགས་པ་ནང་ལོགས་ན་ད་ཁོང་ལ་སྐུ་ཚབ་འཐུས་མི་ལབ་ན་དེའི་ཁ་གྲངས་དེ་ཚོ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཁོ་རང་ཚོ་གྲངས་ཀ་ངེས་ཚད་ཅིག་ལངས་དགོས་འདང་དགོས་ཡ་ཅིག་མེད་པས། ནོ། བྷར་ནི་སེན་ཌར་སི་གི་ད་ལྟ་ཅིག་ཆབ་སྲིད་ཚོགས་པ་ནང་གི་གནས་སྟངས་དེ་ག་འདྲ་ཞིག་ཆགས་ཡོད་ཀྱི་རེད། བྷར་ནི་སེན་ཌར་སི་ལ་ཡིན་ན་ལྕམ་ཁི་ལིན་ཊོན་ལས་ཚོགས་པའི་སྐུ་ཚབ་ཀྱི་ངོས་ནས་རྒྱབ་སྐྱོར་ཧ་ད་ཉུང་བ་ཡོད་རེད། དམངས་གཙོ་ཚོགས་པའི་འགྲོ་སྟངས་དེ་ལ་བྱས་པ་ཡིན་ན་རྩ་བའི་མི་མང་གི་ངོས་ནས་འོས་ཤོག་བསྡུས་བྱས་མི་མང་གི་མངའ་སྡེ་མངའ་སྡེ་དང་ས་ཁུལ་ས་ཁུལ་ལ་མི་མང་གི་འོས་ཤོག་བསྡུས་པ་དེ་འོས་ཤོག་ག་ཚོད་ཐོབ་པ་དེའི་གྲངས་ཀ་ལ་གཞི་བཞག་བྱས་ཨ་ནི་མངའ་སྡེ་མངའ་སྡེ་དེ་ཚོའི་ནང་ལ་ཡོད་པའི་ཚོགས་པའི་སྐུ་ཚབ་ཀྱི་རྒྱབ་སྐྱོར་བཏོན་གནང་ཡ་དེ་ལ་ཡིན་ན་ད་ལྟ་སྐུ་ཞབས་སེན་ཌར་སི་ལ་1433ཐོབ་ཡོད་རེད། ད་ལྟའི་མཚམས་འདི་ལ་ད་དུང་ཡིན་ནའི་ས་ཁུལ་15ཙམ་ལྷག་བསྡད་ཡོད་རེད་བ། ཁི་ལིན་ཊོན་ལ་1716ཐོབ་ཡོད་རེད། ཡིན་ནའི་ཁོ་གཉིས་གཉིས་ཆར་ལོ་ལ་ཚོགས་པའི་ངོས་ནས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མི་ལ་འོས་ཐོ་ཐོབ་ཡ་ལ་ཚོགས་པའི་འཐུས་ཚབ་2383གྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། རེད། ད་ལྟ་ང་ཚོ་སེན་ཌར་སི་སྐོར་ནས་དེ་འདྲ་ཞིག་ནོར་བསམ་འཕེལ་ལགས་སེན་ཌར་སི་སྐོར་ནས་སྣོན་པ་རྒྱག་ཡ་ཡོད་ན། ད་སྣུམ་འབོད་གས་མེད་ལ། ཨོ་ལགས་སོ། ད་སན་ཌར་སི་སྐོར་ནས་མེད་ན་ང་རང་ཚོ་མུ་མཐུད་དུ་ཧེ་ལ་རི་སྒང་ལ་འགྲོ་གི་ཡིན། ཁྲི་འདི་ཆོས་སྒྲོན་ལགས། ཨོ་ཁེ། ནོར་གསུམ་ལགས། ད་དེ་ལྕམ་ཧེ་ལ་རི་ད་ག་རེ་རེད། ད་ཨ་རི་ཅིག་ད་ལྟ་སྲིད་འཛིན་གྱི་འོས་མི་ར་ལངས་མཁན་གསུམ་ཆ་ནང་གི་ད་གཞན་དག་གཉིས་ཆ་ཅིག་ཆབ་སྲིད་ཚོགས་པ་གི་ཕྱི་ལོགས་འདྲ་བོ་རེད། ཧེ་ལ་རི་འདྲ་གྱིན་ན་ད་ད་རག་བར་དུ་ཅིག་ཉམས་མྱོང་ཡོད་མཁན། ད་ཕར་ན་ཅིག་ཉམས་མྱོང་གི་ནས་བཤད་ན་གྲོས་ཚོགས་ཀྱི་འཐུས་མི་ལ་བསྡད་མྱོང་མཁན། ཕོ་བྲང་དཀར་པོ་ནང་ནས་བསྡད་མྱོང་མཁན། ད་དེ་བཞིན་དུ་ཡང་ཅིག་ཨ་རིའི་ཕྱི་སྲིད་བློན་ཆེན་ཅིག་ནས་བསྡད་མྱོང་མཁན་དེ་འདྲ་ཞིག་རེད་བ། ད་ད་ལྟ་མོ་རང་གི་ད་ཆབ་ཅིག་སྲིད་འཛིན་གྱི་འོས་བསྡུ་ནང་དྲིལ་སྒྲོག་གི་ལས་འགུལ་དེ་ལ་ཅིག་ག་འདྲ་ཞིག་ཡོང་གི་འདུག། ཧེ་ལ་རི་ཀི་ལིན་ཊོན་གྱི་བེད་སྤྱོད་གནས་སྟངས་འདི་ཆ་བཞག་པ་ཡིན་ན། ད་ལྟ་པད་མ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ཁོ་རང་ད་རྒྱུན་རིང་པོ་ཅིག་ཆབ་སྲིད་ནང་ལ་ཞུགས་པ་བྱས། ཁོ་རང་གི་སྐུ་ཟླ་བིལ་ཀི་ལིན་ཊོན་སྲིད་འཛིན་ལས་དུས་གཉིས་ཡི་གནང་བ་རེད་བ། ད་ག་ནང་བཞིན་བྷ་རག་ཨོ་བྷ་མ་སྐབས་ལ་ཡ་ཕྱི་སྲིད་བློན་ཆེན་གནང་། འདི་འདྲ་གི་ཆབ་སྲིད་ཐོག་ལ་ཉམས་མྱོང་ཡོད་པ་དེ་འདི་འདྲ་ཅིག་རེད། དེ་ཡིན་ནའི་ད་ལྟ་བྷར་ནི་སན་ཌར་དེ་ཆ་བཞག་པ་ཡིན་ན་ཐད་ཀར་སྟབས་བདེ་བོ་ཞིག་མ་ཡིན་པ། ཡང་དེ་ཅིག་འགོག་རྐྱེན་འཕྲད་ཀྱི་ཡོད་པ་སོགས་ཀྱི་གནས་སྟངས་དེ་ཆགས་ཡ་དེ་ཕལ་ཆེར་ད་ལྟ་ཌོ་ནལ་ཊམ་དང་བྷར་ནི་སན་ཌར་ཁོ་རང་གཉིས་ཀྱི་དྲིལ་བསྒྲགས་གནས་ཚུལ་སྤེལ་ཕྱོགས་ཤིག་ཡོད་རེད་བ། སྤེལ་སྟངས་འདི་ལ་ཆ་བཞག་ན་ཁོ་གཉིས་ཨ་ནི་ད་ལྟའི་གཞུང་སྲིད་ཆབ་སྲིད་སྒྲིག་འཛུགས་འདི་གི་ཕྱི་རོལ་གྱི་མི་ཡིན་ཟེར་ཚེ། ང་ཚོ་ད་ལྟའི་ཆབ་སྲིད་སྒྲིག་འཛུགས་འདི་ཡག་པོ་མེད་པ་ཞིག་དང་འདི་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ཙང་། ང་ཚོ་ཕྱིའི་མི་ཡིན་ཙང་ང་ཚོ་གལ་སྲིད་འོས་འདེམས་ཐོབ་པ་ཡིན་ན་ཨ་ནི་འགྱུར་བ་གཏང་གི་ཟེར་ཞུ་ར། ཨ་ནི་ལྕམ་ཧེ་ལ་རི་ཆ་བཞག་ན་ཆབ་སྲིད་སྒྲིག་འཛུགས་འདི་གི་ནང་ལ་འཚར་ལོངས་བྱས་པ་འདྲ་བོ་ཅིག་ཡིན་ཙང་། ཨ་ནི་གལ་སྲིད་ཁོ་རང་འོས་འདེམས་ཐོབ་པ་ཡིན་པ་ཡིན་ན་ཨ་ནི་ཆབ་སྲིད་འགྱུར་བ་འགྲོ་ཡ་མེད་པ་ཞིག་དང་། ད་ལྟའི་ཆབ་སྲིད་སྒྲིག་འཛུགས་དེ་རང་འཇགས་གནས་ཡ་གི་འདི་འདྲ་རེད་ཟེར། འདི་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་སྤེལ་དུས་མི་མང་གི་བསམ་བློའི་ནང་ལ་འདི་འདི་འདྲ་ཡིན་པ་བསམ་ཡ་ཅིག་དང་། ཨ་ནི་ཁོ་རང་གཅིག་ནས་ཡང་ཁོ་རང་གི་རྒྱབ་ལྗོངས་ཀྱི་ཐད་ནས་ཁོ་རང་གི་གསུང་ཚད་གང་གང་ཅིག་ཆབ་སྲིད་ཀྱི་སྒྲིག་འཛུགས་དང་ཅིག་མཐུན་ཐབས་དང་ཅིག་གནང་ཡ་དང་ཆ་ཚང་ཅིག་བྱེད་དུས་མིའི་ཡིད་ཆེས་བྱེད་ཡ་ལས། ཁ་ཤས་ཀྱི་ཡང་བསམ་ཚུལ་འདི་འདྲ་ཡོད་པ་འདྲ་བོ་ཅིག་ཡིད་ཆེས་བྱེད་ཡ། ད་ཁོ་རང་ཚོ་ལབ་ཚད་གང་གང་ད་ལྟ་ཡོད་ཡོད་པ་དང་གང་ཡིན་པ་ཁོ་རང་མ་གཞི་གསར་པ་གང་ཡང་ལབ་ཡ་མི་འདུག་ཟེར་དང་། རེད། ཅིག་མི་མང་དཀྱུས་མའི་གི་བདེ་སྡུག་ལ་ཕན་པའི་གི་གནས་ཚུལ་གསར་པ་གང་ཡང་ལབ་ཡ་མི་འདུག་ཟེར་ཅིག་ཡོད་རེད་བ། དེ་འདྲ། རེད་རེད། ད་གཞན་དག་གཉིས་ཀ་ན་འགྱུར་བ་བཏང་མཁན་རེད། ད་འགྱུར་བ་བཏང་མཁན་གསར་བརྗེ་ད་ཅིག་གསར་བརྗེ་འདྲ་བོ་ཅིག་ཡིན་མདོག་མདོག་ཞིག་ཡོད་རེད་བ། ད་ལྟའི་སྒྲིག་འཛུགས་འདི་རྦད་ཁོ་རང་འགྱུར་བ་བཏང་བྱས་མི་མང་སྤྱི་ཡོངས་ལ་ཁེ་ཕན་ཆེ་བ་ཡོད་ཡ་གི་དེ་འདྲ་ཅིག་བཟོ་གི་ཡིན་ཟེར་ཅིག་ཡོད་རེད་བ། རེད་རེད། འདིའི་གི་བསམ་བློའི་གི་དྲིལ་བསྒྲགས་འདི་གི་ཅིག་རླུང་འཚུབ་ལ་ཅིག་རྒྱུག་བྱས་འདིའི་ཤུགས་རྐྱེན་འོག་ལ་ད་ལྟ་ལྕམ་ཧེ་ལ་རི་རྩ་བའི་ད་ཁོ་རང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལ་ཡ་འགྱུར་ཡས་ཀྱི་ད་ངེས་པ་སོགས་མང་པོ་བཤད་ཀྱི་ཡོད་རེད། ད་ཡིན་ནའི་ཅིག་འདི་དྲིལ་བསྒྲགས་ཀྱི་རླུང་འཚུབ་འདི་གི་ཁོ་རང་ཏིས་སྟབས་བདེ་བོ་མེད་པ་སོགས་ད་ལྟ་མུ་མཐུད་ནས་འགྲོ་བཞིན་པ་རེད་བ། རེད། དྲིན་ཆེ་རེད། ད་མུ་མཐུད་ད་ཧེ་ལ་རི་གི་དཀའ་ངལ་ད་ག་རེ་ག་རེ་ཞིག་འཕྲད་ཀྱི་འདུག་མི་ཚང་མ་ད་ལྟ་ག་རེ་ག་རེ་ཞིག་ལབ་ཀྱི་ཡོད་ན། ཧེ་ལ་རི་ཁི་ལིན་ཊོན་ད་པད་མ་རྡོ་རྗེ་ལགས་གསུངས་པ་ནང་བཞིན་ཁོང་ལ་རྒྱབ་ལྗོངས་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ཁོང་གི་ཆབ་སྲིད་ཀྱི་ཐད་ནས་རྒྱབ་ལྗོངས་དཔེ་ཕྱུག་པོ། ཁོ་རང་སློབ་སྦྱོང་དེ་ཚོ་ནས་ཁྲིམས་དང་འབྲེལ་བསྡད་རྒྱུ་མི། ཨར་ཀན་སཱ་མངའ་སྡེའི་སྤྱི་ཁྱབ་ཀྱི་ལྕམ་དང་པོ་གནང་རེད། དེ་ནས་ཨ་རིའི་ཁོང་གི་སྐུ་ཟླ་བིལ་ཁི་ལིན་ཊོན་ཨ་རིའི་སྲིད་འཛིན་གནང་དུས་ཡང་ཨ་རིའི་ལྕམ་དང་པོ་ང་ཚོ་First Lady གནང་བ་རེད། དེ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་གནང་ཟིན་པ་རེད། ནིའུ་ཡོག་ནས་གྲོས་ཚོགས་ཀྱི་འཐུས་མི་གནང་ཟིན་པ་རེད། ད་ཁོང་ལ་དཔེ་རྒྱབ་ལྗོངས་ཕྱུག་པོ་ཞེ་པོ་ཅིག་བྱས་རྗེས། འདི་ག་ཁོང་ལ་དཔེར་ན་ད་ལྟ་འོས་བསྡུ་འདིའི་སྐབས་ལ་རྒྱབ་སྐྱོར་ཞུ་མཁན་གྱི་ཐད་ནས་དཔལ་འབྱོར་གྱི་མཐུན་འགྱུར་ཞུ་མཁན་དེ་ཚོའི་ཆེ་གྲས་དེ་འདྲ་རེད། བར་ནི་སན་ཌར་སི་དང་ཁོང་དང་བར་ཁྱད་པར་གཅིག་དེ་བར་ནི་སན་ཌར་སི་ལ་ཡ་རྒྱབ་སྐྱོར་ཞུས་རྗེས་ད་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་ཞུ་མཁན་ཡིན་ན་ཡང་དམངས་ཁྲོད་ནས་ར་སྒོར་མོ་25་ཙམ་25་ཙམ་འདྲ་བྱེད་དུས་ཁོང་ལ། བར་ནི་སན་ཌར་སི་ལ་རྒྱབ་སྐྱོར་གྱི་དངུལ་གྱི་འབོར་ཆེན་པོ་དེ་ཚོའི་ཡོང་ཁུངས་འདི་མི་མང་རང་གི་ཁྲོད་ནས་མི་མང་མང་པོ་ཅིག་གིས་བསྡུས་བྱས་བྱུང་བ་དང་། ལྕམ་ཁི་ལིན་ཊོན་ཡིན་ན་ཡང་ཕྱེད་ཀ་ཕྱེད་ཀ་ནས་འབོར་ཆེན་པོ་ཐོབ་བཞག་རྒྱུ་ཅིག་བྱས། ད་ལྟ་ཚོགས་པའི་འཐུས་ཚབ་ཀྱི་ངོས་ནས་ཁོང་ལ་རྒྱབ་སྐྱོར་ཆེན་པོ་ཡོད་ནའི་དྲིལ་བསྒྲགས་འདིའི་སྐབས་ལ་ས་ཆ་ག་བ་ལ་ཕྱིན་པ་ཡིན་ནའི་མི་མང་ངོས་ནས་སྐུ་ཞབས་བར་ནི་སན་ཌར་སི་ལ་རྒྱབ་སྐྱོར་ཆེ་བ་ཐོབ་ཡ་ཅིག་མངོན་གསལ་བྱུང་། ད་རྣམ་པ་ལ་དེ་འདྲ་ཞིག་མཐོང་གི་ཡོད་ར། རེད། ཁོ་ད་ལྟ་ང་ཚོ་འོས་ཤོག་སྒང་ལ་ལྟ་དུས། རྣམ་པ་འདི་དང་འོས་ཤོག་གི་ཁ་གྲངས་འདི་གཅིག་པ་ཆགས་ཀྱི་མི་འདུག་ཨ། ཁོང་ལ་ཕྱིའི་རྣམ་པའི་ཆ་ནས་མི་མང་གི་རྒྱབ་སྐྱོར་མང་ང་ཡོད་པ་འདྲ་བོ་ཅིག་དང་། འོས་ཤོག་གི་གྲངས་ཀ་བསྡུར་དུས་ཡང་ཁི་ལིན་ཊོན་ཐོབ་བསྡད་མཁན་འདྲ་ཅིག་ཨ་ནི་འདིའི་རྒྱུ་རྐྱེན་འདི་མི་མང་གིས་དགའ་པོ་བྱེད་ཡ་འདི་ད་ལྟ་ནོར་བུ་བསམ་འཕེལ་ལགས་གསུངས་པ་ནང་བཞིན་ལྕམ་ཁི་ལིན་ཊོན་ཨ་ནི་དེ་སྒྲིག་འཛུགས་ནང་ལ་སྲིད་དབང་ཟིན་བསྡད་མཁན་གྱི་ཁོངས་མི་ཅིག་ལ་མཐོང་ཚུལ་བྱུང་བྱས། ཁོང་གི་བཀའ་མོལ་གནང་སྟངས་དེ་ཚོ་མང་པོ་ཅིག་ཅིག་མཐུན་པོ་འདྲ་བོ་ཅིག་དང་འགྲིག་པོ་འདྲ་བོ་ཅིག་བཟོ་ལྟ་བཟོས་བཞག་པའི་འདྲ་བོ་ཅིག་དང་ཅིག་བྱས་བྱས་ཁོང་ལ་གང་ལྟར་ཡིད་ཆེས་ཀྱི་ཐད་ནས་དམངས་ཀྱི་ཐད་ལ་ཡིན་ན་ཡིད་ཆེས་ཀྱི་ཐད་ནས་ཁོང་ལ་བློས་བཀལ་མ་ཐུབ་ཡ་འདྲ་བོ་འདྲ་བོ་ཅིག་དེ་འདྲའི་གི་བསམ་ཚུལ་བྱུང་བསྡད་ཡ་ད། དེ་ནས་ད་ག་ཡིན་ན་ཅིག་ད་ད་ལྟ་གཞོན་སྐྱེས་མང་པོ་ཅིག་གི་ཡང་ན་ད་ག་རེ་བར་ནི་སན་ཌར་ལ་ཡིད་ཆེས་ཀྱི་ཧེ་ལ་རི་ལ་ཡིད་ཆེས་ཀྱི་མེད་རེད། ད་ག་རང་རེད་པས། དེ་འདྲ་ཅིག་ཐུག་ཡོད་རེད། ད་འདི་ངས་ཞུས་ཐུབ་མ་རེད། ཡིན་ནའི་གཞོན་སྐྱེས་ཚོ་ད་དཔེར་ན་ཕྱི་ལོ་1900དང་དེ་ཚོའི་ནང་ ཁྱེད་འདས་པ་ཚོས་ཁི་ལིན་ཊོན་གྱི་འདས་པའི་ལོ་25འི་མི་ཚེའི་ལོ་རྒྱུས་ནང་ལ་ཁོང་གི་ཁྲིམས་རྩོད་ལས་ཁུངས་ཀྱི་སྐབས་ལ་རྙོག་དྲ་འཕྲད་པ་དེ་འདྲའི་དང་། ཨ་རིའི་སྐུ་ཟླ་ཨ་རིའི་སྲིད་འཛིན་གནང་པའི་སྐབས་ལ་དཀའ་ངལ་འཕྲད་བསྡད་པ་དང་མང་པོ་ཅིག་དཔེར་ན་ཉེ་ཆར་ད་ཉེ་ཆར་ཟེར་བས་མ་འགྲིག་གཞོན་སྐྱེས་ལོ་ཆུང་བ་ཚོ་ལ་རྒྱུས་ཨ་ཡོད། རྒྱུས་ཟེར་ནས་ད་རྒྱུས་ཡོད་ཀྱི་རེད་དེ་ཚོར་སྣང་དེ་ག་བྱུང་ཡོད་མ་རེད། ཡིན་ནའི་ལས་ད་ལྟ་ཁོང་གི་ཐད་ལ་བྷར་ནི་སན་ཌར་སི་ལ་བཀའ་མོལ་གནང་ཡ་དེ་ཅིག་ཁོང་དྲང་པོ་བྱས་བཀའ་མོལ་གནང་མཁན་བཟོ་ལོ་ཅིག་གི་རྣམ་པ་བྱུང་བ་དང་ལྕམ་ཁི་ལིན་ཊོན་ཡིན་ན་བཀའ་མོལ་གནང་པ་ཚང་མ་འདྲ་ཆགས་པོ་ཡོད་པ་ཅིག་ལ་དངོས་གནས་རང་ཨ་ཡིན་བསམ་བསམ་གྱི་བསམ་ཚུལ་ཅིག་བྱུང་གི་ཡོད་པ་འདྲ་དབྱེ་ཞིབ་འདུག་ལགས་སོ། ནོར་བསམ་ལགས་ད་ཅིག་གོང་ནས་ད་ཧེ་ལ་རི་གི་དེ་དེ་ལ་ཅིག་དེ་དཀའ་ལས་མང་པོ་ཅིག་འཕྲད་ཀྱི་ཡོད་དེ་གི་སྐོར་ནས་ཡང་ཅིག་རྒྱུ་རྐྱེན་གཞན་དག་ག་རེ་སོང་ཡོད། སུ་ལ་ཧེ་ལ་རི་ ཧེ་ལ་རི་ཁི་ལིན་ཊོན་ལ། རྒྱུ་རྐྱེན་གཞན་པ་ད་ངས་ཞིབ་ཏུ་ཧ་གོ་མ་སོང་རེད་བ། རེད། ཞིབ་ཏུ་རེད། ད་ཡང་དཔེར་ན་དགོངས་དག་ངས་ཅིག་ཞུས་ན་དཔེར་ན་སྔོན་མ་སྔོན་འགྲོའི་འོས་བསྡུ་དང་པོ་འགོ་ཚུགས་པའི་གི་དུས་ཚོད་ཀྱི་སྐབས་ལ་དོན་རྐྱེན་ཅིག་ཡོད་རེད། ཁི་ལིན་ཊོན་སྤྱི་མཐུན་ཚོགས་པའི་འོས་མི་ལ་ཐོན་དུས་མང་པོ་ཅིག་གིས་ཐོབ་ཤག་ཤག་བརྩིས་པ་གང་ཞིག་ལ་ཡང་སྐབས་དེ་དུས་དྲན་གནང་གི་ཡོད་ན་ད་ལྟའི་ལས་ཐོག་སྲིད་འཛིན་གཞོན་པ་འདི་འོས་མི་ཐོབ་ཐབས་བྱེད་ཡ་ལ་ཡ་ཐོན་པའི་རེ་བ་བསྐྱོན་སོང་ང་། འདི་འདྲའི་གི་རྣམ་པ་ནས་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་རང་གི་ཐད་ནས་ཡིན་ན་ལྕམ་ཁི་ལིན་ཊོན་ལ་100%ཚང་མས་གི་ད་ལྟ་མོས་པ་ཅིག་དང་གདེང་ཚོད་ཡོད་པ་ཅིག་ཨ་ཡིན་བསམ་བསམ་མང་གཙོ་ཚོགས་པ་ངོས་ནས་རེད་བ། དགོངས་དག་མང་གཙོ་ཚོགས་པ་གི་ཨ་ནི་གཅིག་ནས་ཡང་སྤྱི་མཐུན་ཚོགས་པ་ལ་ད་ལྟ་བློ་འཚབ་གཅིག་དེ་རྒྱལ་ཡོངས་འོས་བསྡུའི་ནང་ལ་གཙོ་བོ་དེ་སྤྱི་མཐུན་ཚོགས་པ་ཕམ་ཉེས་བཏང་རྗེས་དམངས་གཙོ་ཚོགས་པ་ཐོབ་དགོས་ཀྱི་ཡོད་རེད་བ། ཨ་ནི་སྤྱི་མཐུན་ཚོགས་པའི་མི་སུ་ལངས་ཀྱི་རེད། དེ་ལ་དཔག་པའི་འདི་ཁ་གཏད་བཅག་ཐུབ་མཁན་མི་གཅིག་དམངས་གཙོ་ཚོགས་པའི་ངོས་ནས་ཐོན་ཐུབ་ཀྱི་རེད་བས། གལ་སྲིད་ཁི་ལིན་ཊོན་བྱུང་བ་ཡིན་ན་ཁོང་ལ་དཔེར་ན་ད་ལྟ་ཕྱི་སྲིད་དྲུང་ཆེ་གནང་པའི་སྐབས་ལ་ཁོང་གི་ཕྱག་ཡིག་ཁ་ས་ཨི་མེལ་དེ་ཚོའི་གི་རྙོག་དྲ་དང་རྙོག་དྲ་མང་པོ་འབྱོར་ར། དེ་གས་དེ་ཡ་བེང་གྷ་ཛི་ལ་ཁོང་ཕྱི་སྲིད་དྲུང་ཆེ་ཡིན་པའི་སྐབས་ལ་བེང་གྷ་ཛི་ལ་འབར་རྫས་ཀྱི་གཏོར་རྒོལ་དང་དེ་འདྲ་བྱུང་པའི་སྐབས་ཀྱི་རྙོག་དྲ་དང་དེ་འདྲ་མང་པོ་ལངས་པ་ཡིན་ན། ཌོ་ནལ་ཊམ་སྤྱི་མཐུན་ཚོགས་པ་ཕམ་ཉེས་བཏང་ཐུབ་ཀྱི་རེད་པས། འདི་འདྲའི་གི་ངོས་ནས་དཀའ་རྙོག་དེ་འཕྲད་ཀྱི་ཡོད་ས་རེད། རེད། ད་དེ་སྲིད་འཛིན་དང་སྲིད་འཛིན་གཞོན་པ་སྐོར་ནས་བཤད་ན་དང་པོ་ད་འགོ་བཙུགས་ཏེ་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཆ་གི་མི་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་མིན་ནས་གསུངས་སོང་ན་ཉེ་ཆར་ཡང་ད་ག་རེ་སྲིད་འཛིན་གཞོན་པ་གི་བྷའི་ཌེན་ཁོ་རང་གི་ཅིག་བྱས་ན་ཧེ་ལ་རི་ཁི་ལིན་ཊོན་ལ་རྒྱབ་སྐྱོར་བྱེད་ཡ་གི་རྣམ་པ་ཅིག་ར་བསྟན་སོང་ང་། ད་ཡིན་ན་ད་ལྟ་ད་དུས་ཚོད་མང་པོ་ཅིག་མི་འདུག་ང་རང་ཚོ་ད་ཆབ་སྲིད་ཚོགས་པ་གཉིས་ཆ་ངོས་ནས་ད་ལྟ་གཞུང་འབྲེལ་གི་ད་སྲིད་འཛིན་གྱི་འོས་མི་དེ་ད་རུང་གཏན་འཁེལ་ཡོད་མ་རེད་བ། རེད། ད་ལྟ་ག་དུས་ཅིག་ལ་གཏན་འཁེལ་གྱི་ཡོད་རེད། དེའི་སྐོར་ནས་ཅིག་བཤད་དགོས་འདུག་བ། ལགས་རེད། ད་ལྟ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་འདི་བྱས་པ་ཡིན་ན་ད་ལྟ་ད་སྔོན་འགྲོའི་འོས་བསྡུའི་སྐབས་ནས་ཨ་ནི་སྐུ་ཚབ་འཐུས་མི་དེ་གའི་རིམ་པས་བསགས་རྗེས་འོས་མི་ནང་ལ་འགྲན་བསྡུར་བྱེད་མཁན་དེ་གའི་ལ་ཡ་སྐུ་ཚབ་འཐུས་མིའི་གྲངས་འབོར་དེ་ཡ་བསགས་རྗེས་འོས་ཚད་ཅིག་ལོན་པ་དགོས་ཀྱི་ཡོད་རེད་བ། དེ་གའི་ལོན་པའི་རྗེས་ལ་ཨ་ནི་ཚོགས་པ་གཉིས་ཆ་གི་རྒྱལ་ཡོངས་ཚོགས་ཆེན་དེ་ཚུགས་ཡོད་རེད་བ། འཐུས་མི་ཚོགས་ཆེན་འདིའི་སྐབས་ལ་ཨ་ནི་ད་ལྟ་འཐུས་མི་སྐུ་ཚབ་འཐུས་མི་དེ་གའི་གི་འོས་ཤོག་བླུགས་བྱས་ཨ་ནི་འོས་མི་དེ་གཏན་འཁེལ་གྱི་ཡོད་རེད་བ། འོས་མི་གཏན་འཁེལ་བྱས་ཨ་ནི་ཚོགས་པའི་ད་སྤྱི་ཡོངས་འོས་བསྡུ་ཆེན་མོའི་གི་དྲིལ་བསྒྲགས་ལས་འགུལ་ཚོ་འདི་ནས་བྱས་འགོ་བཙུགས་ཡོད་རེད་བ། ཚོགས་པའི་གི་སྲིད་ཇུས་དང་ཚོགས་པའི་ལངས་ཕྱོགས་དེ་གའི་གཏན་འབེབས་བྱས་ད་ལྟ་རྒྱལ་ཡོངས་ཚོགས་ཆེན་ཅིག་ཚུགས་ཡོད་རེད་བ། ད་རིང་མིན་ཚུགས་ཡོད་རེད་བ། སྔོན་འགྲོ་འོས་བསྡུ་ཚར་བའི་རྗེས་ལ། རེད། བྱས་ཙང་ད་ལྟ་རྒྱལ་ཡོངས་འོས་བསྡུ་དེ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་དེ་མ་ཚོགས་སྔོན་ལ་ཡ་ད་དེ་གའི་འཐུས་མི་དེ་གས་ད་ལྟ་སྔོན་འགྲོའི་འོས་བསྡུའི་སྐབས་ལ་འཐུས་མི་དེ་གས་གྲངས་ཀ་བསགས་ཀྱི་ཡོད་རེད་པ། འདི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་ལ་ཡ་ཁྱད་པར་ཏོག་ཙམ་ཡོད་པ་འདྲ་བོ་རེད་ཤག་སྔོན་འགྲོའི་འོས་བསྡུའི་སྐབས་ལ་སྤྱི་མཐུན་ཚོགས་པའི་ད་ལྟ་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡ་སྐུ་ཚབ་འཐུས་མི་ད་ལྟ་གྲངས་འབོར་བསགས་ཡ་ཞིག་ཡོད་རེད་པ། འདི་མངའ་སྡེ་སོ་སོའི་མི་འབོར་དང་ཨ་ནི་གྲོས་ཚོགས་ནང་ལ་ཡ་འཐུས་མིའི་གྲངས་འབོར་གཞི་བཞག་པའི་ཐོག་ནས་མངའ་སྡེ་སོ་སོའི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡ་ཨ་ནི་འདི་གས་གཏན་འབེབས་བྱེད་དགོས་ས་རེད་པ། བྱས་ཙང་ད་སྔོན་འགྲོའི་འོས་བསྡུའི་སྐབས་ལ་འོས་མི་ད་འགྲན་བསྡུར་བྱེད་མཁན་སུ་ལ་ཡ་འོས་ཤོག་མང་ཤོས་ཐོབ་ཡིན་ན་འདི་ལ་འདི་གཞི་བཞག་བྱས་ཨ་ནི་འདི་འཐུས་མི་སྐུ་ཚབ་འཐུས་མི་རྒྱབ་སྐྱོར་ཐོབ་དགོས་རེད་པ། ད་ནང་བཞིན་དམངས་གཙོ་ཚོགས་པ་ཆ་བཞག་ཡིན་ན་སྐུ་ཚབ་འཐུས་མི་ད་ལྟ་བསྐོ་བཞག་བྱེད་ཕྱོགས་འདི་དང་འདིའི་ཁ་ལ་ཡ་སུ་པར་ཌེ་ལི་གེ་ཊི་ཟེར་ཡ་འདི་ད་ལྟ་སྐུ་ཚབ་འཐུས་མི་སྤྱི་བཏང་འདི་གའི་སྤྱི་བཏང་ཁོ་རང་མངའ་སྡེ་ཁོང་གི་ཚོགས་པའི་གི་ཚོགས་མི་རང་ཆགས་དགོས་རེད། ཚོགས་པའི་ཚོགས་མི་བྱས་རྗེས་ཨ་ནི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡ་ཁོང་ཚོ་འདི་གའི་ཆགས་དགོས་རེད་པ། སུ་པར་ཌེ་ལི་གེ་ཊི་འདི་གའི་དམངས་གཙོ་ཚོགས་པ་ཆ་བཞག་པ་ཡིན་ན། ཆབ་སྲིད་ཀྱི་འགོ་ཁྲིད་མི་སྣ་ཁག་དང་གྲོས་ཚོགས་ཀྱི་གོང་འོག་གི་འཐུས་མི་དང་ད་ག་ནང་བཞིན་མངའ་སྡེ་དང་གྲོང་ཁྱེར་གྱི་སྤྱི་ཁྱབ་རྣམ་པ་དང་ད་ག་ནང་བཞིན་སྲིད་འཛིན་ཟུར་པ་འདི་འདྲའི་ཆེས་མཐོའི་མི་སྣ་འདི་འདྲའི་གི་ཚུར་འཛོམས་རྗེས་སུ་ཁོང་ཚོས་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་སྐབས་ལ་འོས་མི་སུ་ལ་ཡ་འོས་ཤོག་བླུགས་མིན་ཁོ་རང་ཚོ་རང་མོས་ཡོད་པ་ཅིག་རེད་འདུག་བ། སུ་པར་ཌེ་ལི་གེ་ཊི་དེ་གས་སུ་ལ་ཡ་བླུགས་ན་འགྲིག་གི་རེད། ཡིན་ནའི་ སྐུ་ཚབ་འཐུས་མི་གཞན་པ་དེ་གས་མངའ་སྡེ་སྔོན་འགྲོའི་འོས་བསྡུ་སྐབས་གཏན་འཁེལ་བ་དེ་གས་དང་པོ་སྔོན་ལ་མངའ་སྡེ་སྔོན་འགྲོའི་སྐབས་ལ་ཡ་སུ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཁས་ལེན་པ་ད་ག་རང་སྒང་ལ་འོས་ཤོག་བླུག་དགོས་ཀྱི་འདུག་བ། རེད། རྒྱལ་ཡོངས་ཚོགས་ཆེན་སྐབས་ལ། རེད། ཡིན་ནའི་སུ་པར་ཌེ་ལི་གེ་ཊི་དེ་གས་ཀྱིས་སུ་ལ་འོས་ཤོག་བླུག་ནས་སོ་སོ་རང་མོས་ཡོད་པ་ཅིག་ཡིན་ཙང་ཁོང་ཚོས་ཀྱིས་ད། རྒྱལ་ཡོངས་ཚོགས་ཆེན་གྱི་སྐབས་ལ་འོས་མི་གཏན་འཁེལ་བའི་སྐབས་འོས་ཤོག་བླུགས་པའི་སྐབས་ཁོང་ཚོས་ཤུགས་རྐྱེན་ཆེན་པོ་བྱེད་སྲིད་པ་དེ་འདྲ་རེད། ག་རེ་ཟེར་ན་གལ་སྲིད་སྔོན་འགྲོའི་འོས་བསྡུ་སྐབས་འོས་ཤོག་མང་ཤོས་ཐོབ་མཁན་འདི་མ་ཡིན་པ་མི་གཞན་པ་ཅིག་ལ་ཡང་བླུགས་སྲིད་ཀྱི་རེད། འདི་ཡང་ཤུགས་རྐྱེན་བྱེད་སྲིད། འདི་འདྲ་གི་ཁོང་ཚོ་ལ་ཡང་ནུས་པ་ཡོད་པ་ཅིག་བྱས། ཡིན་ནའི་སྤྱི་མཐུན་ཚོགས་པས་འདི་ལ་ཏོག་ཙམ་མ་འདྲ་བ་བྱས་རྗེས་སྤྱི་མཐུན་ཚོགས་པ་ལ་ཁོ་རང་ཚོས་ད་ལྟ་སྐུ་ཚབ་འཐུས་མི་འདི་གས་ཀྱིས་སྔོན་འགྲོའི་འོས་བསྡུ་སྐབས་ལ་ཡང་སུ་ལ་ཡང་རྒྱབ་སྐྱོར་བྱས་ཁས་ལེན་བྱས་པ་གཞིར་བཟུང་ད་ལྟ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་སྐབས་ལ་འོས་ཤོག་འདུག་སེ་བླུགས་བྱས་ཨ་ནི་ཚོགས་པའི་གི་སྲིད་འཛིན་འོས་མི་དེ་གཏན་འབེབས་བྱེད་དགོས་པ་རེད་བ། རེད། ད་སུ་པར་ཌེ་ལི་གེ་ཊི་ནི་ད་དབང་ཆ་བླ་ན་མེད་པ་འདྲ་བོ་དེ་འདྲ་ཞིག་རེད་བ། རེད། རེད། སོང་ན་ན། འདི་ག་གསལ་ཁ་བཏོན་བྱས་སྣོན་པ་ཅིག་ཞུས་ཡིན་ན་ཨ་རིའི་འོས་བསྡུ་དེ་སྐབས་དེ་ཨ་རིའི་སྲིད་འཛིན་གྱི་འོས་བསྡུ་དེ་སྐབས་དེ་ང་ཚོ་བོད་པ་ཡིན་ན་ད་བོད་པའི་རང་དབང་ཅན་གྱི་འོས་བསྡུ་དེའི་སྐབས་དེ། སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཀྱི་འཐུས་མི་ཡིན་ནའི་རེད། མི་མང་གི་འོས་ཤོག་འདི་ཐད་ཀར་བདམས་གནང་གི་ཡོད་རེད། མི་མང་གི་འོས་ཤོག་ག་རེ་བྱུང་ནའི་ད་ག་རང་ནས་ཐག་བཅད་ཀྱི་ཡོད་རེད། རེད། ཨ་རིའི་ལམ་ལུགས་དེ་ནང་ལ་ད་ལྟ་ནོར་བུ་བསམ་འཕེལ་ལགས་ཀྱིས་འགྲེལ་བཤད་བསྐྱོན་པ་ནང་བཞིན་སྔོན་འགྲོའི་སྐབས་ལ་ཡིན་ནའི་རེད། རྒྱལ་ཡོངས་ཀྱི་སྐབས་ལ་ཡིན་ནའི་རྩ་བའི་མངའ་སྡེ་སོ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 ་བྱས་བྱས་མི་མང་གི་འོས་ཤོག་ཞིག་བླུག་གི་ཡོད་པ་བྱས། ཡིན་ནའི་མི་མང་གི་འོས་ཤོག་འཕེན་ཕྱོགས་དེ། ཕ་གིའི་འོས་བསྡུའི་ལྷན་ཚོགས་སུ་ལོག་ཅིག་གདམ་གྱི་ཡོད་པ་བྱས། དེའི་རྗེས་ལ་སྲིད་འཛིན་ངོ་མ་དེ་སུས་གདམ་གྱི་ཡོད་པ་ཟེར་ན་ཨ་ནི་དེ་མི་མང་གི་གདམ་ཕྱོགས་ཀྱི་འཐུས་མི་དེ་གས་ཀྱིས་ཡང་བསྐྱར་འོས་ཤོག་བླུགས་བྱས་ཨ་ནི་སྲིད་འཛིན་དེ་གདམ་གྱི་ཡོད་པའི་ལམ་ལུགས་ཤིག་ཡོད་པ་དེ་གསལ་རེད། ད་དེ་སྐོར་ནས་གསལ་པོ་བྱས་ན་དེ་ཕྱི་ཟླ་7པ་གི་ནང་ད་ཆབ་སྲིད་ཚོགས་པ་གཉིས་ཆ་གི་ཚོགས་འདུ་ཚོགས་ཀྱི་འདུག་བ། ད་སྤྱི་མཐུན་ཚོགས་པ་ཡིན་ན་ཕྱི་ཟླ་7པ་གི་ཚེས་པ་18ནས་21བར་དུ་རེད། མང་གཙོ་ཚོགས་པ་ཡིན་ན་ཕྱི་ཟླ་7པ་25ནས་28བར་དུ་རེད། ད་ས་ཁུལ་ཁག་གི་ག་རེ་སྔོན་འགྲོའི་འོས་བསྡུ་ཚང་མ་ཟླ་བ་7པ་གི་སྔོན་དེ་མཇུག་སྒྲིལ་དགོས་འདུག་ཨ་ནི་གསུམ་ད་མཐའ་མ་གི་ཟླ་བ་11པ་གི་ཚེས་པ་8ཀྱི་ཉི་མ་གི་གཏན་འབེབས་ན་མཐའ་མ་གི་ཐག་གཅོད་ཡ་དེ་སུས་ཐག་གཅོད་དགོས་ཡོད་རེད། ད་མཐའ་མའི་ཐག་གཅོད་འདི་ད་སྤྱིར་བཏང་མི་ཚང་མའི་ཁར་ག་རེ་ཟེར་ན་ཨ་མི་རི་ཀའི་མི་མང་ཚང་མས་རྦད་དེ་མི་རེ་ངོ་རེ་ནས་འོས་ཤོག་བླུག་ཡ་དེ་གལ་ཆེན་པོ་རེད། སྲིད་འཛིན་འོས་ཤོག་རེ་རེ་གི་ཁྱད་པར་འགྲོ་གི་རེད་ཟེར་གྱི་ཡོད་རེད་བ། འདི་སྲིད་དུས་ཅིག་ཨ་མི་རི་ཀའི་སྲིད་འཛིན་དེ་མི་མང་གི་འོས་ཤོག་བླུགས་པ་འདི་གི་ཐད་ཀར་བསྐོ་བཞག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་མཐོང་གི་ཡོད་རེད་བ། ཡིན་ན་དངོས་འབྲེལ་དུ་མཐའ་མའི་འོས་ཤོག་ཐག་གཅོད་བྱེད་མཁན་འདི་འདེམས་བསྐོ་ལྷན་ཚོགས་ཟེར། Electoral College ཟེར་གྱི་ཡོད་རེད་བ། འདེམས་བསྐོ་ལྷན་ཚོགས་འདི་གི་འོས་ཤོག་བླུགས་རྗེས་མཐའ་མའི་ཐག་གཅོད་བྱེད་ཀྱི་ཡོད་རེད་བ། འདི་སྲིད་དུས་འདིའི་འབྱུང་ཁུངས་འདི་ཡ་ཐོག་མ་ཨ་མི་རི་ཀའི་ད་ཐོག་མ་སྐབས་ལ་ཡ་ཅིག་འགྲིམ་འགྲུལ་དང་གནས་འཕྲིན་འདྲེན་གཏོང་ཚོ་དཀའ་ངལ་ཆེན་པོ་ཡོད་པ་དེང་སང་ནང་བཞིན་མེད་པ་ཡིན་ཙང་འདིའི་དབང་གིས་ཨ་ནི་འདེམས་བསྐོ་ལྷན་ཚོགས་ཟེར་ཡ་དེ་བཙུགས་པ་རེད་ཟེར། གང་ལྟར་སྲིད་འཛིན་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་འོས་ཤོག་བླུགས་ཀྱི་ཐད་ཀར་བདམས་ཡས་གཅིག་དང་ཡང་མིན་ན་མི་མང་གི་འོས་ཤོག་བླུགས་ཡས་ཐད་ཀར་བླུགས་ཡས་ཅིག་ཡོད་རེད་པ། འདི་གཉིས་བར་དུ་འདི་ལ་ཡ་ཅིག་འགྲིག་འཇགས་བྱས་པ་འདི་གཉིས་ཆ་ཕྱོགས་གཉིས་གཅིག་ལ་མ་ཕྱིན་པ་བྱས་དེ་དཀྱིལ་དེ་ཡིན་པའི་ཁུལ་བྱས་ད་ལྟ་Electoral College ཟེར་དེ་བཟོས་ཚར་འདུག་བ། Electoral College འདི་ག་འདྲ་བཟོས་པ་ཟེར་ན། ད་འདི་ཨ་མི་རི་ཀའི་གྲོས་ཚོགས་མངའ་སྡེ་སོ་སོའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལ་འཐུས་མི་གྲངས་འབོར་འདི་དང་ཨ་ནི་ད་དཔེར་ན་རྒྱལ་ས་ཝ་ཤིང་ཊོན་ལ་འཐུས་མི་གསུམ་གྱི་ཐོབ་ཐང་ཡོད་པ་ཡིན་ཙང་འདི་སྲིད་དུས་གྲོས་ཚོགས་གོང་མའི་ནང་ལ་འཐུས་མི་100དང་གྲོས་ཚོགས་འོག་མའི་ནང་ལ་འཐུས་མི་435ཡོད་ཙང་འཐུས་མི་535ཆགས་སོང་བ། འདིའི་སྒང་ལ་སྲིད་འཛིན་འོས་འདེམས་སྐབས་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དེ་མངའ་སྡེ་གཅིག་ལ་ངོས་འཛིན་བྱས་ཏེ་འཐུས་མི་གསུམ་གྱི་ཐོབ་ཆ་ཡོད་རེད། འདི་ཟེར་དུས་ད་མཐའ་མ་འདི་Electoral College གི་འདི་གི་འདེམས་བསྐོ་ད་འོས་འདེམས་པ་ཟེར་ནས་མི་འདུག Electors ཟེར་ཡ་འདི་རེད། 538ཀྱིས་མཐའ་མ་འོས་ཤོག་བླུགས་བྱས་ཨ་ནི་སྲིད་འཛིན་དང་སྲིད་འཛིན་གཞོན་པ་འདི་གཏན་འཁེལ་གྱི་ཡོད་པ་ཞིག་འདི་འདྲ་ཞིག་རེད་ལགས། ལགས་སོ། སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀ་གཏན་འཁེལ་ཡ་ཅིག་ད་དེ་རེད། ད་འདི་ཆབ་སྲིད་ཚོགས་པ་གི་ཚོགས་འདུ་སྐབས་ལ་ཡང་ཁོ་རང་ཚོ་གི་རེད། ད་སྲིད་འཛིན་གཞོན་པ་སུ་ཡིན་པ་དེ་ཡང་མིང་འདོན་ད་ཅིག་མིང་དེ་ཚོ་བཏོན་ནས་ཁྱབ་བསྒྲགས་བྱེད་དགོས་ཡ་ཞིག་ཡིན་པ། རེད་རེད། འདི་ཚོགས་པ་སོ་སོའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་འདི་སྐབས་ལ་སྲིད་འཛིན་གཞོན་པ་འདི་རེད། ད་འོས་མི་སུ་གཏན་འཁེལ་ན་ཁོ་རང་གིས་ཁ་ཤས་སྔོན་ནས་ད་དྲིལ་བསྒྲགས་བྱེད་དགོས་པ་རེད་བ། གལ་ཆེ་ཡ་ད་འདི་བྱེད་དགོས་པ་འདི་འདྲ་ཡོད་རེད། ལགས་སོ་ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་ཞུས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ད་ལས་རོགས་འཕྲིན་ལས་ཆོས་སྒྲོན་ལགས་དང་ནོར་བུ་བསམ་འཕེལ་ལགས་གཉིས་ཆ་ཡིན། ད་དེ་རིང་རྣམ་པ་གཉིས་ཀ་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱ་ནག་ལ་རིག་གནས་གསར་བརྗེ་ལངས་ནས་ལོ་འཁོར་50ཐམ་པ་འཁོར་བ་དང་། རིག་གནས་གསར་བརྗེ་གི་ཤུགས་རྐྱེན་དང་གནོད་སྐྱོན། ད་རུང་ཡང་རིག་གནས་གསར་བརྗེ་གི་སྐོར་ནས་གླེང་སློང་གཏིང་ཟབ་ཞིག་ཡོང་ཐུབ་ཀྱི་མེད་པའི་རྒྱུ་རྐྱེན་སོགས་ཀྱི་སྐོར་ལ་བགྲོ་གླེང་བྱ་རྒྱུ་ཡིན་པས་ཚང་མ་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།